ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངེད་ཀྱི་ད་ཤ་རུས་དོན་རྒྱུ་གཅིག་གི་ཨ་ནི་སྤུན་གྲོགས་རོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ཉེ་ཆར་ཨ་ནི་བྲེལ་བའི་རྐྱེན་གྱིས་མང་པོ་ཞེ་དྲག་ཅིག་ངོ་དེབ་དང་ཐད་གཏོང་དང་ག་རེ་ཐོག་ནས་ཡིན་ན་ཅིག་ཤུགས་ཆེན་པོ་ཅིག་སླེབས་ཐུབ་མ་སོང་། ཨ་ནི་ཚང་མ་ལ། མི་མང་ཁྱེད་རང་ཚོ་དྲན་གྱི་འདུག་ཨ་མ་ད་དཀོན་མཆོག་གསུམ་ག་རེ་ད་ད་རེས་ཁ་སང་། སྔོན་མ་2000 ནི་ད་རེས་ཁ་སང་ངོ་དེབ་ག་པར་ལྟ་བ་ར་ཅིག་ཡིན་ན་དེ་འདྲ་རེད་ཤག་ད་སྐད་ཆ་ཚང་མ། ད་སྤྱིར་བཏང་གི་མ་རེད། ངས་ད་ཅིག་ངོ་དེབ་དེ་ནི་ཡང་སྐོར་ར་རྒྱག་བསྡད་ཡོད། ཡང་མི་ཅིག་གིས་དེ་འདྲའི་འདྲ་བོ་ཅིག་བླུགས་ཤག་ག་རེ་ད་དཀོན་མཆོག་གསུམ་ཚེ་ཚེ་འོ་མ་ནི་པད་མ། སྐད་ཁོ་རང་སླེབས་ཡོང་གི་འདུག་ཁོ་རང་འཛུལ་ཡོང་གི་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་སྐུ་གཟུགས་བདེ་ཐང་། ཨ་ནི་ད་ཉེ་ཆར་ཨ་ནི་ད་ང་ངོ་དེབ་ནང་ལ་རྒྱུན་རིང་པོ་འདྲ་བོ་བྱས། རྒྱུན་རིང་པོ་འདྲ་བོ་ཆགས་སོང་ད་ཆ་མ་སོས། དགའ་རོགས་རྒྱུན་རིང་པོ་འདྲ་བོ་ཆགས་སོང་ད། ཨ་ནི་སྤྱིར་བཏང་གི་དང་པོ་དེ་འདི་རེད་ད། ངོ་དེབ་ནང་ལ་ཡོང་མ་ཐུབ་ཡས་འདི་ལས་ཀ་བྲེལ་བ་ཡོད་པ་བྱས། ཨ་ནི་ཕྱོགས་གཅིག་ནས་ང་རང་ཏེས་རིང་ག་ལ་ད་ཕར་ཅིག་ལྷོད་ལྷོད་འདྲ་བོ་བྱས་ནས། ཨ་ནི་ད་ལོ་གསར་པ་2025་དེ་ལ་ཏེས་ཅིག་སོ་སོའི་གི་སྒེར་གྱི་ཨ་ནི་མི་ཚེ་ནང་བྲེལ་བ་ཅིག་ཆགས་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ལ་ཅིག་དོ་སྣང་དང་མ་སོང་ན་ཡང་ཕར་ཚུར་སྤྲད་ཡས་དེ་ཏེས་ཏེས་སྦྱང་གི་ཡོད་བ་ད། ཚང་མ་ལ་དོ་སྣང་དེབ་ཅིག་ལ་སྤྲད་པ་ར་ཅིག་ཡིན་ན་ཕ་རི་བ་མེད་ཚུ་རི་སྨྱོ་བ་མེད་ལབ་ཡས་དེ་ཆགས་ཡས་ཀྱི་ཉེན་ཁ་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་བསྡད་ཡས་ཅིག་དང་། ཨ་ནི་ཉེ་ཆར་གྱི་ངེད་ཀྱི་ཐད་གཏོང་ད་མང་ཆེ་ཅིག་ང་ཚོ་བོད་སྐད་ཐོག་ནས་ཨ་ནི་བོད་སྐད་དང་འབྲེལ་བའི་ཐོག་ནས་བཤད་ཡིན་པ་ར་ཅིག་ཡིན་ན། ཨ་ནི་ང་ཐད་གཏོང་ཅིག་ང་རང་དེ་ལ་འདི་གསར་པ་ཅིག་བཟོས་ཡོད་རོ། གུ་རུབ་ལབ་རོ། ང་རང་ཚོ་བོད་པ་གཅིག་པོ་ཅིག་གི་གུ་རུབ་བྱས། བསྟན་འཛིན་ཞི་པ་རའིམ་ཊའིམ་ལབ། ཨ་ནི་ཁྱེད་རང་ཚོ་དེ་ལ་ཅིག་གང་ཡིན་ཟེར་ན་ངས་འདི་ཁ་སང་འགྲེལ་བཤད་ཅིག་བརྒྱབ་ཚར་ཡིན། ཡིན་ནའི་ད་ལྟ་དེ་མདོར་བསྡུས་ཅིག་བརྒྱབ་བཞག་ན་སྐྱོན་མི་འདུག་སྤྱིར་བཏང་གི་ད་ད་རེས་ཁ་སང་ད་གད་མོ་ཤོར་ཅིག་ཕྱོགས་གཅིག་ནས་ལྟ་ན་སེམས་པ་སྐྱོ་ཡ་འདྲ་བོ་ཅིག་ཕྱོགས་གཅིག་ནས་ལྟ་ན་གད་མོ་ཤོར་ཡ་འདྲ་བོ་ཅིག་ཕྱོགས་གཅིག་ནས་ལྟ་ན་ཨ་ནི་རྒན་བྱིས་ཕོ་བ་ལབ་རོ། ལོ་ཡ། སྤྱིར་བཏང་ང་ཚོ་རྒན་བྱིས་ཕོ་རེ་ལབ་དུས་ཙམ་པ་ལ་ལོ་རྒན་གོག་བྱིས་པའི་ལོ་ལ་སླེབས་པ་ལབ་རོ། འདི་ཡིན་དུས་ཙམ་པ་ལ་ལོ་ཡ། ལོ་ཆེན་པོ་ཞེ་པོ་ཅིག་ལ་ཡར་སླེབས་དུས་ཙམ་པ་ལ་ཨ་ནི་སྤུ་གུ་འདྲ་བོ་གི་སྣང་བ་ཤར་ཡས་ཅིག་ཡོད་རེད་བ། ད་ལོ་ཆེན་པོ་ལབ་དུས་ཙམ་པ་ལ་ང་ཚོ་ལོ་80་90་དེ་བ་སླེབས་དུས་ཙམ་པ་ལ་ཨ་ནི་སྤུ་གུ་གི་སྣང་བ་ཤར་དུས་ཙམ་པ་འདི་ལ་ག་ལབ་ཀྱི་རེད། ང་ཚོ་རྒན་བྱིས་ཕོ་ལབ་ཀྱི་རེད་བ། ད་ད་རེས་ཁ་སང་རྒན་བྱིས་ཕོ་ཡས་དེ་སྔ་པོ་ཞེ་པོ་ཅིག་སྔ་པོ་ཞེ་པོ་ཅིག་གཟབ་གཟབ་མ་བྱས་ན་ལོ་30་40་ནས་ཆགས་ཡོང་གི་ཡོད་ས་རེད། ད་རྒན་གོག་བྱིས་པའི་ལོ་ལ་སླེབས་ཡས་འདྲ་བོ་ཅིག་ཡོད་རེད། ད་སྤུ་གུ་རྩེད་མོ་འདྲ་བོ་ཅིག་རེད་ཤག་སྙིང་རྗེ། ད་སྤྱིར་བཏང་གི་ཕྱོགས་གཞན་པ་ཅིག་ནས་ལྟ་བ་ར་ཅིག་ཡིན་ན་གཏམ། བོད་ནང་ལོགས་ལ་ང་རང་ཚོ་ད་ས་ཡོམ་དང་ས་ཡོམ་གྱི་རྐྱེན་བྱས་ནས་ཨ་ནི་ད་ལོ་ད་དངོས་གནས་ཁོ་རང་ད་སྟོད་དིང་རི་ངོ་ཕྱོགས་ལ་ཨ་ནི་ས་ཡོམ་ཆེན་པོ་ཅིག་བརྒྱབ་རེད་བ། དེ་ཡིན་དུས་ཙམ་པ་ལ་བོད་ནང་གི་ཨ་ནི་བོད་མི་ཚོ་གི་ཨ་ནི་ཁུར་ལེན་སྟངས། ཨ་ནི་བོད་པ་གཅིག་གིས་བོད་པ་གཅིག་ལ་འདུ་ཤེས་ག་འདྲས་ཡོད་བ་རེད་བ། བོད་ནང་ལ་ཨ་ནི་སྤྱིར་བཏང་གི་མི་རིགས་ལ་ཤ་ཞེན་རོ། སོ་སོ་གི་མི་རིགས་ལ་ཤ་ཞེན་ག་ཚོད་ཡོད་དང་མ་ཡོད་ལབ་ཡ་དེ་ང་ཚོ་ད་གསལ་པོ་ཅིག་ད་བཙན་བྱོལ་ལ་ད་གསལ་པོ་ཅིག་བཏང་སོང་བ་རོ་ཡ། ཆོལ་ཁ་ད་དངོས་གནས་ཁོ་རང་ཆོལ་ཁ་གསུམ་ལབ་ན་འགྲིག་གི་འདུག་རོ་ཡ། ཆོལ་ཁ་གསུམ་གྱི་ཨ་ནི་མི་གི་ད་ང་ཚོ་གཅིག་སྒྲིལ་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་བཙན་བྱོལ་ལ་གཅིག་སྒྲིལ་གཅིག་སྒྲིལ་ལབ་ནས་ད་འགོ་དཔོན་པོ་ནས་བྱས་ནས་མི་སྒེར་རྐུབ་ད་མཐའ་མི་སྒེར་ལ་མི་སྤྲང་པོ་སློང་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ཡང་བོད་པ་ཚང་མས་ཀྱི་གཅིག་སྒྲིལ་ཤེས་ཁ་ཅིག་ཡོད་རེད། བཙན་བྱོལ་སྤྱི་ཚོགས་ཀྱི་གཅིག་སྒྲིལ་དེ་ཁ་ཅིག་པོ་རེད་རོ། ཡིན་ནའི་ག་ལབ་དགོས་རེད། བོད་ནང་གི་ཨ་ནི་སྨྲ་བརྗོད་ཀྱི་རང་དབང་མེད་རོ་ཡ། འདི་ཡིན་དུས་ཙམ་པ་ལ་ད་སྟོན་གྱི་འདུག་རོ་ཡ། ཁོ་རང་ཚོ་གི་དངོས་གནས་གཅིག་སྒྲིལ་གྱི་གཅིག་སྒྲིལ་ཁ་ནས་ལབ་པ་ཙམ་མིན་པ་སེམས་པ་ནང་ལ་གཅིག་སྒྲིལ་གྱི་འདུ་ཤེས་ཡོད་པ་འདི་གསལ་པོ་ཞེ་པོ་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་སྦྱང་དགོས་ཡ་ཅིག་རེད་བསམ་གྱི་འདུག་རོ་ཡ། ང་རང་ཚོ་དེ་ལ་ཅིག་རྡ་རམ་ས་ལ་ལ་ ལོ་5་སུ་བསྡད་མ་བསྡད་ཅིག་དང་། རྡ་རམ་ས་ལ་ལ་ཨ་ནི་ཅིག་མི་ཚེ་སྐྱེལ་ཐུབ་དང་མ་ཐུབ་རོ་ཡ། ཨ་ནི་རྐུབ་བཀྱག་འདི་བློས་བཏང་ཐུབ་དང་མ་ཐུབ། དེ་འདྲའི་རྐྱང་རྐྱང་ཅིག་གིས་ཨ་ནི་ཆབ་སྲིད་ཅིག་སྒང་ལ་ང་ཚོ་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཡོད་རེད། ད་འདི་ཆབ་སྲིད་བཤད་བསྡད་མཁན་དེ་ཚང་མ་རོ། ཚང་མ་ད་རྫུན་མ་རེད་ལབ་ཡ་ཡོད་མ་རེད། ཡིན་ནའི་འདི་ཚོ་ཚང་མའི་གི་འབོད་སྒྲ་འདི་གཅིག་གཅིག་རེད། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་པ་དང་། རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་བརྩི་གི་ཡོད་པ་དང་། ཨ་ནི་བླ་མའི་གི་བཀའ་བརྩི་གི་ཡོད། དེ་འདྲ་བྱས་ནས་འགྲོ་གི་ཡོད་མདོག་མདོག་བཤད་བསྡད་མཁན་རྐྱང་རྐྱང་རེད། ད་འདི་ནང་ལ་མི་གཅིག་ཡོད་ཀྱི་མ་རེད། དེ་འདྲ་མ་ཤེས་མཁན་རོ་ཡ། ང་ཚོ་བཙན་བྱོལ་གྱི་ཆབ་སྲིད་ཀྱི་འགོ་ཁྲིད་པ་ཚང་མ་དེ་འདྲ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ད་གདུང་སེམས་མཉམ་སྐྱེད་ཡོད་ལབ་པ་ཙམ་གྱིས་འགྲིག་གི་མི་འདུག་བ། རོ་ཡ། ང་རང་ཚོ་ཁ་ནས་ཆིག་སྒྲིལ་ལབ་པ་ཙམ་གྱིས་འགྲིག་གི་མི་འདུག་བ། རོ། ང་རང་ཚོ་བོད་ནང་ལོགས་ལ་སྨྲ་བརྗོད་ཀྱི་རང་དབང་མེད་སྐྱོ། རོ་ཡ། ཉིན་འཁྱོལ་ན་མཚན་མ་འཁྱོལ་མཁན་བསྡད་བསྡད་མཁན་གྱི་མི་དེ་ཚོ་ཆབ་སྲིད་ཀྱི་ཐོག་ནས་རོ། ཉིན་འཁྱོལ་ན་མཚན་མ་འཁྱོལ་ནས་བསྡད་བསྡད་མཁན་གྱི་མི་ཚོ་གི་ཨ་ནི་དངོས་གནས་དེ་འདྲའི་གི་ཅིག་རང་དབང་ཆ་ཚང་བ་མེད་སྐྱོ་ཅིག་ཡིན་ནའི་སོ་སོ་ངོས་ནས་ག་རེ་བྱེད་ཐུབ་ཐུབ་རོ་ཡ། ཚོང་པ་ངོས་ནས་ཚོང་པ་ཅིག་ཡིན་ནའི་སྐྱེས་པ་ལབ་ཡ་མི་འདུག་ཨ་ནི་བུད་མེད་ལབ་ཡ་མི་འདུག་རོ་ཡ། ཁྱོ་ག་སྐྱེ་དམན་ཚང་མས་གཞས་མ་གཞས་པ་གཞས་མ་ཚང་མས་ཀྱི་ཨ་ནི་དེ་ལ་ཅིག་ནུས་ཤུགས་མཉམ་སྤུངས་བྱས་ནས་རོ་ཡ། ང་རང་ཚོ་ལ་དེ་འདྲའི་གི་རོགས་པ། བོད་པ་གཅིག་གིས་བོད་པ་གཅིག་ལ་རོགས་པ་དེ་འདྲ་བྱེད་ཀྱི་འདུག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཏོག་ཙམ་ཞབས་འདྲེན་འདྲ་བོ་ཅིག་རེད་འདུག་ཕྱོགས་གཅིག་ནས་འདི་བྱས་ནས་སྤྱི་བཏང་གི་སྐད་ཆ་མང་པོ་ཅིག་མ་བཤད་དགོས་བསམ་བསམ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཅིག་སླེབས། ད་ད་ལོ་2025་ནས་ད་ང་ཚོ་འདི་ཆབ་སྲིད་ཆོ་མེད་སྐྱོ། རྐུབ་བཀྱག་གི་དོན་དག་འདྲ་བོ་ཅིག་དང་མི་ཁ་ཤས་ཅིག་གི་ཕར་ཚུར་ཅིག་གི་མི་འདོད་སྲུང་སྐྱོབ་བྱེད་བསྡད་ཡ་འདྲ་བོ་ཅིག་གི་འདུ་ཤེས་འདྲ་བོ་ཅིག་ག་ལ་ཅིག་རྩོད་བསྡད་ག་ཆ་ག་བྱེད་ན་ཆོ་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་མཐའ་མའི་ཐག་གཅོད་དེ་ལ་ག་རེ་རེད་དོ་ལབ་ཡ་ཅིག་བ། ཨ་ནི་མི་ཁ་ཤས་ཅིག་སྐྱོང་བསྡད་ཀྱི་འདུག་བས། རྒྱལ་ཁབ་སྐྱོང་གི་འདུག་བས། དྲི་བ་བཏང་དགོས་ཡ་རེད་དོ་ང་ཚོ། རོ་ཡ། ཡང་མེད་ན་ཆོལ་ཁ་ཅིག་ཡ་བི་རྒྱ་བཏང་བསྡད་ཀྱི་འདུག་བས། རོ་ཡ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྡུག་ཤོས་དེ་ཆོལ་ཁ་གསུམ་གྱི་རྙོག་དྲ་དེ་རེད། དང་པོ་དེ། མེད་མེད་རྡོག་རྩ་གཅིག་སྒྲིལ་ཡིན། རྡོག་རྩ་གཅིག་སྒྲིལ་ཡིན། ཁ་ནས་ངས་ཐམས་ཅད་ལབ་པ་ནང་བཞིན་རེད། ཁ་ནས་ལབ་བསྡད་ཀྱི་ཡོད་རེད་མ་གཏོགས་རོ་ཡིན་ནའི་རྩེ་དེ་ད་གང་ཟག་ཤུགས་བརྒྱབ་ནས་ཕྱོགས་གང་ཡོང་ནས་བརྩི་གི་འདུག་བ། ཡིན་ནའི་ད་འདི་ཚོ་ཚང་མ་ནས་ང་ཚོ་ཅིག་ན་ཚ་འདི་ནས་ཡར་ཐར་ཡག་གི་ཆེད་དུ་རོ་ཡ། ན་ཚ་འདི་ནས་ཡར་ཐར་ཡག་ལ་ག་རེ་ཡོད་རེད། ལམ་ཁ་གཅིག་མ་གཏོགས་ཡོད་མ་རེད། རོ་ཡ། ལམ་ཁ་གཅིག་འདི་ཕྱོགས་རིས་ཀྱི་ན་ཚ་དེ་ནས་ཐར་ཡག་ལ། རོ་ཡ། ལམ་ཁ་གཅིག་དེ་ངས་ག་རེ་རེད་བསམ་གྱི་འདུག་ལབ་ན། དངོས་གནས་ཁོ་རང་གཅིག་གིས་གཅིག་ལ་བློས་འཁེལ་ཐུབ་ཡག་གི་ཡིད་ཆེས་ཅིག་བསྐྲུན་དགོས་ཡ་དེ། དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་དགོས་ཡ། རོ། ང་ཚོ་སྤྱི་པ་རང་གི་ཆེད་དུ་བྱེད་ཀྱི་འདུག་སྤྱི་པ་རང་གི་ཆེད་དུ་བྱེད་ཀྱི་རེད། འདི་ང་ཚོ་ཆོལ་ཁ་གཅིག་པོ་གི་ཆེད་དུ་མ་རེད་ལབ་ནས་དེ་འདྲའི་གི་ཨ་ནི་ཅིག་ཡིད་ཆེས་བསྐྲུན་ཐུབ་ཡ་དེ་རེད་བ། ད་ཡིད་ཆེས་བྱེད་དགོས་ཡ་དེ་ཕར་ཚུར་ཡིད་ཆེས་སླེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་དོ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྟེང་ལ་ཡིད་ཆེས་དེ་དཔེ་ཁག་པོ་ཞེ་པོ་ཆགས་ཚར་རེད། ད་དོན་དག་རྡོག་རྡོག་རེད་བ། འོ་ཆབ་སྲིད་ལ་ཡོད། ད་ཆབ་སྲིད་ཀྱི་སྟེང་ལ་ཡིད་ཆེས་དེ་དཔེ་ཁག་པོ་ཆགས་ཚར་ཤག་ཨ་ནི་ད་ཉེ་ཆར་ང་ཚོའི་ཁ་གཏད་ཡིན་ལབ་དགོས་རེད། ཅིག་ཧ་ལམ་དར་ནག་ཚོགས་པ་ཚོ་གིས་ང་ཚོ་ལ་ཅིག་ག་ལབ་དགོས་རེད། ཉམས་པ་སླར་གསོ་ལབ་ན་འདྲ། ཨ་ནི་ཅིག་དར་དམར་ཚོགས་པ་ལབ་ཀྱི་ཡོད་ན་འདྲ། དར་ནག་ཚོགས་པ་ལ་དར་དམར་ཚོགས་པ་དང་གང་བྱུང་མང་བྱུང་ལབ་ཀྱི་འདུག་རོ་ཡ། ད་སྤྱི་བཏང་གི་དར་ནག་ཚོགས་པ་ལབ་ཡ་དེ་ད་མིང་དེ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་མིག་ཡོད་མཁན་ཅིག་ལོ་ལྔ་ཡིན་ན་མ་གཏོགས་གཞན་པ་ཚང་མ་གིས་མཐོང་མ་མྱོང་མཁན་ཕལ་ཆེར་ཡོད་མ་རེད། དར་ལྕོག་ནག་པོ་འཁྱེར་ནས་འགྲོ་བ་ལ་ཨ་ནི་དར་ནག་ཚོགས་ཅིག་འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་ཁོ་ཚོ་ཁོ་རང་ཚོ་ཚོགས་པ་འདྲ་བོ་ཅིག་བཙུགས་ཡ་རྦད་ཁོ་རང་དཔལ་འབྱོར་འདུ་འགོད་བྱས་མང་པོ་བྱས་ཡོང་དུས་ཙམ་པ་ལ་དར་ནག་ཚོགས་པ་ལབ་ར། དར་དམར་ཚོགས་པ་ལབ་ཡ་འདི་ད་གང་ད་ཅིག་འདི་ལ་ལན་ཅིག་རྒྱག་དགོས་ཟེར་ལན་ཅིག་རྒྱག་དགོས་ཡོད་དུས་ཙམ་པ་ལ་ཨ་ནི་ཅིག་དར་དམར་ལབ་ནས་བཙུགས་བཞག་པ་ཅིག་རེད་མ་གཏོགས། དེ་ལ་ཅིག་རྒྱ་མི་གི་ཕོགས་ཟ་ནས་འགྲོ་བསྡད་རྒྱུ་དང་རྒྱ་མི་གི་དར་ལྕོག་འཁྱེར་ནས་འགྲོ་བསྡད་རྒྱུ་དང་ཨ་ནི་རྒྱ་མི་གི་རྒྱལ་དར་འཁྱེར་ནས་འགྲོ་བསྡད་མཁན་གྱི་འདི་དར་ནག་ཚོགས་པའི་གི་ཁོངས་གཏོགས་ལ་རོ་བ། རོ་ཡ། ཁོ་ག་ས་ཉི་མ་སྤྱི་འཐུས་ཅིག་ཡོད་བ། ད་ཁོ་རང་ མདོ་སྨད་ཀྱི་སྤྱི་འཐུས་ཅིག་ཡོད། ཁོ་རྒྱ་མི་གི་དར་ལྕོག་འཁྱེར་ནས་འགྲོ་རོགས། ད་འདི་ཁྱོད་རང་དར་ནག་ཚོགས་པ་གི་མི་ཡོད་ན་མེད་ན་གཅིག་ཆགས་ཀྱི་ཡོད་རེད། ཁོ་རང་འགོ་བཙུགས་མཁན་ནང་ལོགས་འདི་ཚོ་ཡོད་རེད་ད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་སྤྱི་བཏང་གི་དར་དམར་ཚོགས་པ་ལ་ནི་མང་པོ་ཅིག་ལབ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་དར་དམར་ཚོགས་པ་ད་ག་རེ་ཡིན་ན་མེད་ན་ད་དོན་དག་རྡོག་རྡོག་དེ་རོ་ཡ། ང་རང་ཚོ་ཕར་ཚུར་ཞེ་པོ་ཅིག་བཤད་བསྡད་པ་ལས། ད་གནས་ཚུལ་དེ་ཚོ་ང་ཚོའི་བསྟན་འཛིན་ཡེ་ཤེས། གཏམ་ཚེ། བསྟན་འཛིན་ལུང་རྟོགས། བསོད་ནམས་ཀྲོ་རོན་ཀྲོ་འདི་ནང་བཞིན་གྱི་ཨ་ནུ་ཐང་། ང་ཚོ་ཚང་མས་ཀྱི་སྐད་རྒྱབ་བསྡད་ཡ་དེ་མི་མང་གི་ད་རིང་གསལ་པོ་ཆགས་ཡོད་པའི་གི་རེ་བ་ཡོད་རོ་ཡ། འདི་ང་རང་ཚོ་སྒེར་གཅིག་གི་ཁེ་ཕན་གྱི་དོན་དག་དང་ཨ་ནི་གཅིག་ག་ལ་བ་རེད། ཆོལ་ཁ་གཅིག་ལ་དཔེ་ལེགས་བཤད་པ་རེད། ང་རང་འདྲ་བོ་ཅིག་ཡིན་ན་ད་ཆོལ་ཁ་གཅིག་ལ་དཔེ་ལེགས་བཤད་པ་ལབ་ན་མདོ་སྟོད་ལ་དཔེ་ལེགས་བཤད་དེ་ཡོད། བསྟན་འཛིན་ལུང་རྟོགས་འདྲ་བོ་ཅིག་ཡིན་ན་ནི་དབུས་གཙང་བསྐྲུན་མ་ད་རེད། འདི་ནང་བཞིན་ང་རེད་རོ། འདི་ནང་བཞིན་ཨ་ནུ་ཐང་ནི་མདོ་སྨད་རེད་རོ། དོན་དག་རྡོག་རྡོག་ང་ཚོའི་གི་ཆོལ་ཁ་གཅིག་ལ་དཔེ་ལེགས་བཤད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། དངོས་ཡོད་གནས་སྟངས་ག་ལ་ཡིན་ནས་རོ། དངོས་ཡོད་གནས་སྟངས་གཞི་ལ་བཞག་ནས་བོད་སྤྱི་པ་ལ་སུས་ཕན་ས་རེད། བོད་སྤྱི་པ་ལ་སུས་གནོད་ཀྱི་འདུག་རོ། ང་ཚོ་ཆོལ་ཁ་གཅིག་ལ་དེ་འདྲའི་གི་རྒྱབ་སྐྱོར་བྱེད་བཞག་པ་གང་མ་རོ། རོ་ཡ། འདི་ནང་བཞིན་གྱི་ད་མི་ཚང་མས་གི་ཅིག་བསྟན་འཛིན་ཡེ་ཤེས་ཀྱི་ཉི་མ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་རེད་ལབ་དུས་ཙམ་པ་ལ་ཨ་ལས་ཅིག་བསྟན་འཛིན་ཡེ་ཤེས་ཀྱིས་ཅིག་ཧ་ལ་མ་སོ་ད་མདོ་སྟོད་ལ་དཔེ་ལེགས་བཤད་པ་འདྲ་བོ་ཅིག་དང་མདོ་སྟོད་ལ་རྒྱབ་སྐྱོར་བྱེད་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ངོས་འཛིན་བྱེད་ཀྱི་འདུག་ཨ། འདི་སོ་སོ་གི་ཀླད་པ་གཙང་མ་མེད་པའི་རྟགས་རེད་མ་གཏོགས། ངས་འདི་ནས་ཅིག་བཤད་ཡོང་དུས་ཙམ་པ་ལ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཡ་དེ་ཁྱོད་རིན་པོ་ཆེ་ཚོ་ཁོ་ཁམས་པ་རེད་ལབ་ནས་ང་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་མེད་རོ་ཡ། ཁོ་ཅིག་གི་ཨ་མདོ་རེད་ལབ་ནས་ང་འདི་ལ་ཅིག་དང་སྣང་སྣང་བྱེད་དགོས་ཡ་ཅིག་དང་། ཁོ་དབུས་གཙང་རེད་ལབ་ནས་ང་འདི་ཅིག་མ་དགའ་བ་བྱེད་དགོས་ཡ་གི་གནད་དོན་ཅི་ཡང་ཡོད་མ་རེད། ང་ཚོ་བོད་སྤྱི་པ་ལ་དངོས་གནས་ཁོ་རང་རོ། གནམ་སྤྲིན་པ་གི་སྒྲིབ་བསྡད་རྒྱུ་དེ་ག་ལ་ན་ཅིག་ཉི་མའི་གི་འོད་ཏོག་ཙམ་ཅིག་སླེབས་ས་ཅིག་འདུག་བསམ་ནས་རེ་བ་ཅིག་མཐོང་རེད། བློ་བཟང་སེང་གེ་ལ་རོ་ཡ། སྲིད་ཟུར་བློ་བཟང་སེང་གེ་ལ་དེ་འདྲའི་གི་རེ་བ་ཅིག་མཐོང་ནས་ད་རྒྱབ་སྐྱོར་བྱེད། རྒྱབ་སྐྱོར་བྱེད་པ་ནང་བཞིན་ཁོ་རང་གི་མི་ར། མི་ཡིན་དུས་ཙམ་པ་ལ་བརྒྱ་ཆ་100་ནས་100་ཚང་མ་བྱེད་རྒྱུ་ཚང་མ་ཡག་པོ་རེད། ངས་དུས་ནམ་ཡང་ལབ་ཡོད་མ་རེད་རོ། ནོར་འཁྲུལ་བྱེད་ས་ལ་ངས་ནོར་འཁྲུལ་བྱས་སོང་ལབ་ཡིན། ཁྱོད་རང་ཚོ་དར་ནག་ཚོགས་པ་ཚོ་གི་ཁོ་རང་ཚོ་གི་ནམ་རྒྱུན་མི་གཅིག་སྡུག་ཅག་བྱེད་ན་ཡང་ཡག་པོ་བྱེད་རེད་ལབ་ནས་ལབ་བསྡད་ཡ་གི་ཁོ་རང་ཚོ་ལ་གཤིས་ཀ་ཅིག་དང་རྣམ་རྟོག་ཅིག་སེམས་པ་ནང་ལོགས་ལ་ལྟ་བ་ག་ལ་བོ་རེད། མིན་པ་དེ་ཡིན་པ་བཟོ་ཡ། ཡིན་པ་དེ་མིན་པ་བཟོ་ཡ་གི་དེ་འདྲའི་གི་ག་ལ་བོ་རེད། ཁོ་རང་ཚོ་ལ་གཤིས་ཀ་ཅིག་ཡོད་རེད། འདི་གཤིས་ཀ་འདི་བསྟན་འཛིན་ཡེ་ཤེས་དང་བསྟན་འཛིན་ལུང་རྟོགས་དང་གཏམ་ཚེ་དང་ང་ཚོ་ཚང་མ་ལ་གཤིས་ཀ་འདི་ད་ག་རང་ཡོད་ཤག་ཤག་བཀང་ནས་སྐད་ཆ་ཅིག་བཤད་ཡོང་གི་འདུག་བ། འདི་སྐད་ཆ་འདི་ག་རེ། བློ་བཟང་སེང་གེ་འདྲ་བོ་ཅིག་ཁོ་བློ་བཟང་སེང་གེ་ག་རེ་ལབ་ན་ཉན་གི་རེད། ག་རེ་བྱེད་ལབ་ན་བྱེད་ཀྱི་རེད། ཁོ་ཚོ་བློ་བཟང་སེང་གེའི་ཆེད་དུ་བྱེད་ཀྱི་བེད་ཁོ་ར་ཤི་ལབ་ན་ཤི་གི་རེད་མདོག་མདོག་བཤད་བསྡད་མཁན་འདྲ་བོ་ཅིག་དང་། བློ་བཟང་སེང་གེ་གི་ནོར་འཁྲུལ་ག་ཚོད་བྱས་སོང་ལབ་ཡ་འདྲ་བོ་མ་རེད་ད། སྤྱི་བཏང་གི་ནོར་འཁྲུལ་ལབ་དུས་ཙམ་པ་ལ་རྒྱལ་ཁབ་ཅིག་སྐྱོང་དགོས་རེད། ནོར་འཁྲུལ་མེད་པ་མི་ཡོང་སྲིད་ཀྱི་མ་རེད། ང་ཚོ་སྤེན་པ་ཚེ་རིང་གི་ཁ་ནོར་སྐྱོག་གི་ནོར་འཁྲུལ་དེ་ཚོ་ལ་ད་ཁ་ནོར་ཁོ་ད་ནོར་ནོར་པ་རེད། ཁ་ཡོད་མ་རེད། ཁ་ནོར་དེ་རེད། ཁ་ཡོད་མ་རེད་ལབ་ནས་ང་རང་ཚོ་སྤེན་པ་ཚེ་རིང་གི་ནོར་ན་ཡེ། ད་སྙིང་རྗེ་མི་དེ་ད་དཀོན་མཆོག་གསུམ་ཁ་རྐྱང་རྐྱང་ནོར་བསྡད་ཀྱི་འདུག་ལབ་ནས་མཚམས་མཚམས་ང་ཚོའི་གི་ནོར་ཡིན་པ་ཡེ་ཧ་གོ་གི་གོ་གི་ལ་མི་འདུག་ཨེ། ང་ཚོའི་ནོར་ཤག་ལབ་ནས་ང་ཚོ་གི་ཆག་ཡང་བཏང་བཞག་གོ། གང་ལབ་གོ་མ་རེད། ད་ཁྱོད་འདི་ནོར་སོང་ལབ་ནས་ཚབས་ཆེན་པོ་ཞེ་པོ་རེད་ལབ་ནས་དངོས་གནས་ཁོ་ར་ཚབས་ཆེན་པོ་བོད་ཅིག་ཨ་ནི་རང་བཙན་མིན་པའི་སྒྲུབ་འགྲོ་ཡ་དང་འདི་ཚོ་ག་ལ་སྐད་ཆ་སླེབས་ཡོང་དུས་ཙམ་པ་ལ་འདི་ཚོ་མ་འོངས་པ་ལོ་རྒྱུས་སྟེང་ལ་བསྡད་ཡོང་དུས་ཙམ་པ་ལ་ལོ་རྒྱུས་ཀྱི་སྟེང་ལ་བསྡད་པ་ར་ཅིག་ཡིན་ན་འདི་དུས་ཙམ་པ་ལ་སྤེན་པ་ཚེ་རིང་བོད་རྒྱ་མི་ཆ་ཤས་རེད་ལབ་པ་དང་ཨ་ནི་ང་ཚོ་ཚང་མ་ཁ་བཙུམ་བསྡད་ཡོད་ན་རེད་བ། ཨ་ནི་ཉི་མ་ཨེ་འདྲ་བྱས་ནས་གྲུབ་རེད། ད་ལྟ་ང་ཚོ་ལ་གཅིག་ལབ་ཡི་འདུག་རྒྱ་མི་ཆིང་ཌའི་ནེ་སི་ཊིའི་སྐབས་ནས་ང་ཚོ་དེ་འདྲ་རེད་དེ་འདྲ་རེད་ལབ་ནས་རྒྱ་མི་གིས་བཤད་བསྡད་འདི་ཚོ་ཚང་མ་སྐད་ཆ་འདི་གླེང་ཡོང་གི་ཡོད་རེད། ད་ལྟ་སྤེན་པ་ཚེ་རིང་གིས་འདི་ལབ་ནས་ང་ཚོས་ཀྱིས་འདི་ག་ལ་ཁ་གཏད་མ་བྱེད་པ་ར་ཅིག་ཡིན་ན། ང་རང་ཚོ་གིས་འདི་ལ་མོས་མཐུན་མེད་པ་དང་ང་ཚོ་དམངས་གཙོ་གི་རྒྱལ་ཁབ་ཅིག་ནང་ལོགས་ཡོད་དུས་ཙམ་པ་ལ་མི་འདི་ནང་བཙན་བྱོལ་ནང་ལ་འབུམ་གཅིག་ཡོད་རེད། འབུམ་གཅིག་ནས་མི་50000་གིས་ཁས་ལེན་ཡོད་མ་རེད། ད་ཁོ་གི་ལབ་རྒྱུ་འདི་མི་འདུག་བས། ཡིན་ནའི་མི་འབུམ་གཅིག་གིས་ཁས་ལེན་ཡོད་ན་མི་50000་གིས་ཁས་ལེན་ཡོད་མ་རེད། ད་ལབ་ཡ་ཅིག་གི་མི་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་མ་འོངས་པ་ལ་ང་ཚོ་ཆུ་འགྲོ་ན་ཟམ་པ་བསྡད་མཁན་རེད་བ། དེ་ཡིན་དུས་ང་ཚོ་མ་འོངས་པ་ལ་ལོ་རྒྱུས་ཀྱི་སྟེང་ལ་མི་50000་གིས་ག་རེ་བྱས་ནས་ངོ་རྒོལ་རྒྱག་རེད། འདི་དུས་ ལབ་ནས་དྲི་བ་དངོས་གནས་ཁོ་རང་ཞིབ་འཇུག་པ་དྲང་པོ་ཅིག་དང་དངོས་གནས་ཁོ་རང་ཞིབ་འཇུག་པ་ཅིག་བྱེད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ཁོ་ལ་རྒྱུ་མཚན་ཅིག་མཐོང་ཡ་ཡོད་རྒྱུ་ཅིག་ང་རྒྱུ་མཚན་ལྟ་ཡ་ཡོད་རྒྱུ་གི་བསམ་བློ་བཏང་ཡ་ཡོད་རྒྱུ་གི་གོ་སྐབས་སྤྲད་དགོས་རོ། རོ་ཡ། རྒྱལ་ཁབ་དེ་ང་ཚོ་ཚང་མ་ག་ཅིག་ཡིན་དུས་ཙམ་པ་ལ་ངས་ནམ་རྒྱུན་ནས་ལབ་པ་ནང་བཞིན་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་སྲིད་ཟུར་མཆོག་གིས་མི་གིས་ལབ་སོང་ཉི་མ། ཁྱོད་སྲིད་ཟུར་ལ་རྒྱབ་སྐྱོར་རེད་ཟེར། ཁྱོད་སྲིད་ཟུར་ལ་ད་ལྟ་བར་དུ་ཉི་མ་གཅིག་དགག་པ་བརྒྱབ་མ་མྱོང་བ་ཁོས་ནོར་འཁྲུལ་བྱས་ཡོད་མ་རེད་པས་ལབ་ཡ་དེ་འདྲ། འདི་ལབ་དུས་ཙམ་པ་ལ་ངས་ཀྱིས་དྲན་གསོ་བཏང་ཡིན། ཡང་བསྐྱར་བཤད་བཤད་ན་ཡང་ཅིག་ཁྱད་པར་མི་འདུག་དྲན་གསོ་བཏང་ཡིན། སྲིད་ཟུར་གྱིས་ལོ་ལྔ་ནང་ལ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན་ལབ་ནས་འོང་དེ་འདྲས་ཅིག་ཨ་ནི་འོས་བསྡུ་སྐབས་ཀྱི་འདི་ནང་ལོགས་ལ་དམ་བཅའ་ནང་ལོགས་སླེབས་སོང་། ཡིན་ནའི་ངེད་ཀྱིས་འོང་དེ་དུས་ཙམ་པ་ལ་དགག་པ་བྱེད་སྟངས་འདི་མི་འདོད། ཁས་ལེན་བྱས་སོང་། ལོ་ལྔ་ནང་ལ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན་ལབ་སོང་། བོད་ལ་གདན་འདྲེན་ཞུ་ཡས་ད་ཕར་བཞག་འདི་བོད་ལ་གདན་འདྲེན་ཞུ་ཡས་འདི་ད་ལྟ་པོ་ཏ་ལ་རོཌ་ལབ་ཡས་འདི་ཡིན་ས་རེད་བ། པོ་ཏ་ལ་བོད་ཚུར་རྒྱ་རྡ་རམ་ས་ལ་ལ་ཁྲིད་ཡོང་ཡིན་ས་རེད་བ་ལབ་མཁན་དེ་ང་ཡིན་བསྟན་འཛིན་ཡེ་ཤེས་རེད་བ། ཡིན་ནའི་འདི་དུས་ཙམ་པ་ལ་ཡང་ང་རང་གི་སེམས་པ་ནང་ལ་ཚོར་བ་དེ་འདྲ་འདྲ་བོ་ཅིག་སླེབས། ཨོ་ལོ་ལྔ་ནང་ལ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡོད་ལབ་དུས་ཙམ་པ་ལ་མི་དེ་གིས་ཞུ་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་མི་འདུག་བས། དེ་འདྲ་གི་ཚོར་བ་སླེབས་སོང་ར། ཡིན་ནའི་ལོ་ལྔ་རྗེས་ལ་ཞུ་ཐུབ་མེད་པ་འདི་ང་ཚོ་ཚང་མས་ཀྱི་ཧ་གོ་དུས་ཙམ་པ་ལ་འདི་ད་ཁས་ལེན་ཅིག་བྱས་རེད། ཁོ་རང་གི་དམིགས་ཡུལ་ཆེན་པོ་ཅིག་བཞག་རེད། ཡག་པོ་རེད་རོ། ཡ་ང་ཚོ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡས་ཀྱི་འདོད་པ་ཡོད་རེད། ཡིན་ནའི་དམིགས་ཡུལ་དེ་རེད་དོ། ད་འདི་ང་རང་ཚོ་གི་ད་གཉིད་ལམ་དང་མ་བསུ་ན། དམིགས་ཡུལ་ད་ང་ཚོ་བོད་པ་ཚང་མས་ཀྱི་འདི་རེད་བ་བསམ་བསམ་འདྲ་བོ་ཅིག་མི་སྒེར་གྱི་ངོས་ཕྱོགས་ནས་བསམ་བློ་བཏང་ནས། ཡིན་ནའི་ཁོ་རང་གི་མི་མང་ཅིག་མང་པོ་ཅིག་ལ་དེ་འདྲས་ཅིག་ལབ་ཡོང་དུས་ཙམ་པ་ལ་ང་འདྲ་བོ་ཅིག་ཡིན་ན་དཔེ་དངོས་གནས་ཁོ་རང་ཅིག་སེམས་པ་ནང་ལོགས་ལ་ཨ་ཙི་བྱེད་ཐུབ་ཀྱི་རེད་བ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཅིག་རེ་བ་འདྲ་བོ་ཞུ་ཤུགས་ཆེན་པོ་སྤྲད་རེད་བ། འདི་རེ་བ་འདི་ལ་རེ་བ་འདི་སྤྲད་ནས་ཨ་ནི་ཅིག་རེ་བ་འདི་ང་སྟོང་པ་ཆགས་སོང་བ་བསམ་བསམ་འདྲ་བོ་ཅིག་མི་འདི་གི་ད་རེ་བ་འདི་ད་ཤེས་སོང་བ་བསམ་བསམ་འདྲ་བོ་ཅིག་དེ་དུས་ཙམ་པ་ལ་ང་དགག་པ་རྒྱག་ཡིན་ད། རེད་བ། རྒྱབ་སྐྱོར་རྐྱང་རྐྱང་བྱས་ནས་བསྡད་བསྡད་བ། ནོར་ན་ཡང་ནོར་མ་སོང་ལབ་ནས་མཐར་སྐྱེལ་ནས་ང་དེ་འདྲའི་འགྲོ་བསྡད་ཡོད། ད་ལྟ་བར་དུ་འགྲོ་མེད། ཨ་ནི་མ་འོངས་པ་ལ་ཡང་སུ་འདྲ་བོ་ཅིག་ཡིན་ནའི་ང་རང་གི་ཐ་ན་སོ་སོ་བཟའ་ཚང་གི་ནང་མི་ཡིན་ནའི་རེད་བ། སྐྱེ་དམན་གྱི་ནོར་བ་ར་ཅིག་ཡིན་ན་ནོར་སོང་ལབ་ཡ་དེ་གལ་ཆེན་པོ་དཔེ་རེད་བ་ཡ། ནོར་ན་ཡང་ནོར་མ་སོང་ལབ་བསྡད་པ་ར་ཅིག་ཡིན་ན་སོ་སོ་མི་ཚེ་ཆུ་ནང་ལ་གཡུག་ཡ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ལ་ནོར་ན་ཡང་ཅིག་ངེད་ཀྱི་མཐོང་ཚུལ་ལ་དེ་འདྲའི་ནོར་བ་མཐོང་གི་ཡོད་རེད། མི་ཁ་ཤས་ཀྱི་འགྲེལ་བཤད་འདི་ལས་ལྷག་ག་རྒྱག་ཡ་ཡོད་རེད་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་གི་འདི་ཚོ་དྲང་བདེན་ག་ལ། དྲང་བདེན་གཞི་ལ་བཞག་ནས་ཨ་ནི་ཅིག་བབས་ས་ཅིག་ག་ལ་བབས་སྐད་ཆ་ཅིག་བཤད་དགོས་རེད་བ། ད་ད་ལྟའི་རྩིས་གཞི་དེ་ལ་ལྟ་ད་ང་ཚོ་དངོས་གནས་ཁོ་རང་རེད་བ་ཡ། ཅིག་གི་བསྟན་འཛིན་ལུང་རྟོགས་ཡིན་ན་འདྲ། དམ་ཚེ་ཡིན་ན་འདྲ། བསོད་ནམས་དོན་གྲུབ་ཡིན་ན་འདྲ། ཚེ་བརྟན་དོན་གྲུབ་ཡིན་ན་འདྲ། འདི་ནང་བཞིན་གྱི་ཕ་གི་གང་ཟག་ཨ་ནུ་དང་བསོད་ནམས་ཡིན་ན་འདྲ། དམ་ཚེ། ངག་དབང་མཁྱེན་རབ། ང་ཚོ་མི་མང་པོ་ཞེ་པོ་ཅིག་གིས་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་རེད་བ། ང་ཚོས་ཀྱི་འགྲིག་གི་མི་འདུག་ལ་འགྲིག་གི་མི་འདུག་ཁོང་ཚོ་དྲང་པོ་མི་འདུག་ལབ་ནས་མི་མང་ལ་ཁུངས་སྐྱེལ་བསྡད་ཡོད་ང་ཚོ། མི་དེ་ཚོ་ཕྱོགས་རིས་བྱེད་ཀྱི་འདུག་མི་དེ་ཚོ་གི་དངོས་གནས་བོད་སྤྱི་པ་སོ་སོ་སྒེར་གྱི་ཁེ་ཕན་ཁ་ཤས་ཅིག་ལ་ལྟ། ངོ་ཤེས་དང་མ་ཤེས་ཅིག་ག་ལ་རེད་བ། མི་དེ་ང་ཚོ་ཀེམ་གཅིག་པ་རེད། གཞིས་ཆགས་གཅིག་པ་རེད། ངས་ཁྱོད་རང་ཚོ་ལ་ཚར་མང་པོ་ལབ་ཚར། མི་དེ་ཚོ་གཞིས་ཆགས་གཅིག་པ། ང་ཚོ་ཕ་ཡུལ་གཅིག་པ། གཞིས་ཆགས་གཅིག་པ། ཨ་ནི་འདི་གཅིག་པ་རེད་ལབ་ནས་དེ་འདྲའི་ལྟ་བསྡད་མཁན་གྱི་ང་ཚོ་བཙན་བྱོལ་ནང་ལོགས་ལ་མི་ཤུགས་ཆེན་པོ་ཞེ་པོ་འདུག་འདི་ཚོ་མང་ཆེ་དེ་ད་ལྟ་དར་ནག་ཚོགས་པ་གི་ཨ་ནི་སྤེན་པ་ཚེ་རིང་ལ་འོས་ཤོག་བླུག་སྟངས་ལ་ལྟ་ད་རེད་བ། ང་ཚོ་ལབ་རྒྱུ་ལེན་རྒྱུ་སྟོབས་ན་འདི་ཆགས་རེད་བ། ལབ་རྒྱུ་ལེན་རྒྱུ་སྟོབས་ན་དེ་འདྲའི་ཡོད་མཁན་གྱི་མི་གཅིག་ལ། སྤེན་པ་ཚེ་རིང་ཡར་ལངས་པ་ར་ཅིག་ཡིན་ན་ང་ཚོ་ཞུ་ཞུ་གང་བྱེད་ཐུབ་མེད་པ་ང་ཚོ་ཧ་གོ་གི་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་བོད་པ་ཚང་མས་ཀྱི་ཡིད་ཆེས་ག་རེ། གོང་ས་མཆོག་ཞལ་བཞུགས་པའི་སྐབས་ལ་ང་ཚོ་ལ་དཀའ་ངལ་སྡུག་ག་སྡུག་ག་འཕྲད་ཀྱི་མ་རེད་ལབ་ཡ་དེ་ཡིད་ཆེས་འདི་ད་ཡོད་རེད། ང་ཚོ་བོད་པ་ཚང་མ་བཙན་བྱོལ་ནང་ལ་བསྡད་མཁན་བོད་པ་ཚང་མ་ལ་ཡོད་རེད་འདི། ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད། སྡུག་ག་ད་གང་འཕྲད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་འདི་ང་ཚོ་ཚང་མས་ཀྱི་ལབ་འོ། ཡིན་ནའི། ང་ཚོ་བཙན་བྱོལ་འདི་དུམ་བུ་གཉིས་འགྲོ་གི་རེད། བཙན་བྱོལ་འདི་ཟང་ངེ་ཟིང་ངེ་ལབ་རྒྱུ་ལེན་རྒྱུ་སྟོབས་ན་དེ་འདྲས་ཅིག་ཡོད་དེ་བའི་སྒང་ལ་དེ་འདྲས་ཀྱི་ཡོད་དེ་སྐྱོ་གི་མི་རྙོག་དྲ་ཡོད་ཅན་གྱི་མི་དེ་འདྲས་ཅིག་ཡར་ལངས་ནས་ད་འདོད་འདི་ག་ལ་ཅིག་ཤུགས་བརྒྱབ་ནས་མི་འདོད་ཕྱོགས་རིས་བྱས་ནས་དེ་འདྲས་བྱེད་ཀྱི་འདུག་ལབ་ནས་ང་ཚོ་མི་མང་ལ་ད་ཀོ་ཅིག་གཉིད་སད་རོགས་བྱེད། མི་མང་ཁོང་ཚོ་དྲང་པོ་མི་འདུག་མ་པིན་བྱེད་ཀྱི་འདུག་སྤེན་པ་ཚེ་རིང་ཁོ་རང་ངོས་ནས་ རོ་བ། དྲང་བདེན་གྱི་ཐོག་ནས་ཡར་ལངས་ནས་རོ་བ། ཁོ་རང་གི་ངོས་ནས་ལབ་རྒྱུ་ལེན་རྒྱུ་དངོས་གནས་ཁོ་རང་ཅིག་དྲང་པོ་ཡོད་པ་ར་ཅིག་ཡིན་ན། ལབ་རྒྱུ་ལེན་རྒྱུ་མེད་ནས་དེ་འདྲས་ལངས་པ་ར་ཅིག་ཡིན་ན་ཁོ་རང་འགྲིག་གི་རེད་ཡ། པད་ཁོ་རང་ཆོལ་ཁ་གསུམ་དེ་ཕར་ཁ་གཏོར་ནས་རོ། མི་མང་ཕར་ཁ་ཁ་བཅད་ནས་དབྱེ་བ་བཅད་ནས་མི་མང་ཚང་མ་དབྱེ་བ་བཅད། ཆོལ་ཁ་ཆུང་ཆུང་གཅིག་ཆོལ་ཁའི་གི་འཐེན་འཁྱེར་ཤུགས་ཆེན་པོ་ཞེ་པོ་བཟོས། མི་ཕར་ཚུར་སྤུན་ཀྱག་ཡིན་ནའི་སྐད་ཆ་བཤད་ཡ་མེད་སྐྱོ་རོ། དེ་འདྲའི་གི་ན་ཚ་དུག་སྡུག་ཅག་ཞེ་པོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་བླུགས་པ་ལ་བརྟེན་ནས་རོ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ག་ཚོད་ཆགས་ཀྱི། ད་དེ་འདྲའི་བཙན་བྱོལ་སྤྱི་ཚོགས་དེ་འདྲའི་སྡུག་པོ་ཅིག་ཆགས་འདུག་ལབ་ནས་ང་ཚོས་སྐད་རྒྱབ་དགོས་རེད། ཉིན་དང་མཚན་མེད་པ་སྤེན་པ་ཚེ་རིང་གཞན་པ་སྤེན་པ་ཚེ་རིང་ང་ཚོ་ད་ལྟ་གང་གོ་ཅིག་མི་འདུག་ཨ། བསྟན་འཛིན་ཡེ་ཤེས་ཟླ་བ་གཉིས་གསུམ་སྐད་ཆ་བཤད་མེད། གང་གོ་ཅིག་སྤེན་པ་ཚེ་རིང་ཁོ་རང་བྱེད་དགོས་ཡ་དེ་བྱེད་འགྲོ་དེ་རོ་ཡ། ང་རང་བྱེད་དགོས་ཡ་དེ་བྱེད་འགྲོ་དེ་རོ། ད་འཐུས་ཤོར་དེ་སུ་ཡི་གྱོང་། གལ་སྲིད་འཐུས་ཤོར་འགྲོ་གི་ཡོད་པ་ར་ཅིག་ཡིན་ན་འོན་ཏེ་གི་འཐུས་ཤོར་དེ་སུ་ལ་གྱོང་རག་གོ་ར། ང་ཚོ་ཚང་མ་ལ་གྱོང་རག་གོ་ར། ད་དེ་འདྲ་གྱོང་རག་གི་རེད་ལབ་ནས་དང་པོ་མི་མ་ཁེལ་སྔོན་ནས་ང་ཚོས་མི་མང་ལ་འགྲེལ་བཤད་རྒྱག་ཡིན་རོ། དྲང་པོ་མི་འདུག་ལབ་གོ་ར། དོན་དག་རྡོག་རྡོག་མཐའ་མའི་ཐག་གཅོད་དེ་ལ་དྲང་པོ་མི་འདུག་ལབ། ད་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་ཚང་མ་ད་ཁོ་རང་ཚོ་ནང་ལོགས་ལ་ཐུག་པ་འཁོལ་བ་ནང་བཞིན། ད་ཁོ་ཚོ་ཐུག་པ་འཁོལ་བསྡད་དུས་ཙམ་པ་ལ་རོ། ད་དངོས་གནས་ཁོ་རང་ང་བོད་པ་ལ་མཐུན་སྒྲིལ་ལ་དགའ་བོ་མེད་པ་ཅིག་དང་རོ་ཡ། ང་བོད་པ་མཐུན་སྒྲིལ་ཅིག་ཁོ་ཚོ་ཅིག་ཐུག་པ་འཁོལ་དུས་ཙམ་པ་ལ་ང་དགའ་གི་མི་འདུག་ད་དྲང་པོ་ལབ་རོ་ཡ། ད་ག་རེ་ཆགས་ཀྱི་འདུག་ལ། ད་སྙིང་རྗེ། བོད་པ་གཅིག་བོད་པ་གཅིག་ལ་ཕར་ཚུར་སྡུག་རུས་ངན་ཚད་དེ་འདྲའི་ལབ་ནས་ག་རེ་ཕན་གྱི་རེད་རོ། ཨ་ཙི་ད་ཁོ་ཚོ་ཞབས་འདྲེན་དེ་འདྲའི་ཞུ་གི་འདུག་ལབ་ཡ་ཅིག་བ། ད་འདི་ཚོ་ནང་ནས་ནམ་རྒྱུན་ཕར་ཚུར་ཁ་རྩོད་རྒྱག་པ་ར་ཅིག་ཡིན་ན་འགྲིག་གི་འདུག་ད་འདི་ནང་ནས་གནས་ཚུལ་ད་རེས་ཁ་སང་ག་རེ་ག་རེ་ཐོན་ཡོང་གི་འདུག་མི་35་འཐེན་ཡོང་རྒྱུ་རོ། ཕྱི་རྒྱལ་ལུང་པ་ལ། ཨ་ནི་དེ་འདྲའི་སྐོར་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་ལ་གནོད་སྐྱེལ་གྱི་ཡོད་པ་དང་། ད་འདི་དེ་འདྲའི་གི་མི་བཏང་ཡ་འདྲ་བོ་དང་བོད་ཅིག་མི་འདོད་ཡ་སོ་སོ་སྒེར་གྱི་ཁེ་ཕན་འདྲ་བོ་དང་དེ་འདྲའི་སྒང་ལ་ལས་ཀ་བྱེད་ཀྱི་ཡོད་ཀྱི་རོ། གཞན་པ་སྤེན་པ་ཚེ་རིང་ལ་གནོད་དགོས། སྤེན་པ་ཚེ་རིང་དེ་ལ་འབྲེལ་བ་མེད་ན་སྤེན་པ་ཚེ་རིང་ལ་གནོད་དགོས་ཡ་གི་གནད་དོན་མི་འདུག་བ་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ད་ཁོ་རང་ཚོ་ནང་ལོགས་ལ་གཏམ་ལབ་ཡ་དེ། གཏམ་ཉན་ནས་དགའ། བྲིས་ནས་མ་དགའ་ལབ་ཀྱི་འདུག་ད་འདི་ཚོ་ཚང་མ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དེ་ངེར། དུས་ཚོད་གཅིག་ལ་རོ་ཡ། ཨ་ཙི། འདི་བྱས་ནས་ལབ་ཡོད། ད་ཁྱོད་རང་ཚོ་གི་དྲང་པོ་དེ་ག་བ་འགྲོ་སོང་རོ། ད་དེ་འདྲ་ཅིག་གི་མགོ་སྐོར་བ་ལ། ད་ཁྱོད་རང་ཚོ་མིང་སྡུག་ཅག་དར་ནག་ཚོགས་པ་ལབ་ནས་རག་ཡོད་རེད། འདི་ནང་ལོགས་ལ་མགོ་སྐོར་གཡོག་ས་དེ་རྒན་གོག་རྐྱང་རྐྱང་ལ་གཡོག་བསྡད་ཡོད་རེད། སྒང་ལ་དེ་ངེད་ཚོ་གི་ལས་ཀ་བྱེད་སྟངས་དེ་དེ་འདྲ་རེད། ད་ཕྱི་རྒྱལ་ལུང་པ་ལ་མི་35་དེ་འདྲ་བཏང་། ད་ག་རེ་རེད། གནད་དོན་འདི་ཚོ་ཚང་མ་ག་རེ་རེད། ད་སྙིང་རྗེ། བོད་པ་མི་གའི་གཞི་རིམ་མི་མང་ཡིན་ན་ཅིག་ལབ་ནས་རོ། མི་མང་རྒན་གོག་རྐྱང་རྐྱང་ཁྲིད། ད་འདི་ཚོ་ལ་མགོ་སྐོར་གཡོག་རོ། མི་འདི་ཚོ་དཀའ་ལས་རྒྱག་ཡོད་རོ། མི་འདི་ཚོ་སྙིང་རྗེ། མགོ་སྐོར་བ་ལ་ཐེ་སྐྱོ་རེད་མ་གཏོགས། མི་འདི་ཚོ་ལྷག་བསམ་མེད་པ་དང་བོད་སྤྱི་པ་ལ་ཤ་ཞེན་མེད་པ་དེ་འདྲ་ནི་དུས་ནམ་ཡང་ཡིན་གྱི་མ་རེད་རོ། ཡིན་ནའི་མི་འདི་ཚོ་མགོ་སྐོར་བ་ལ་ཚུད་ནས་ཁེ་ཕན་ལེན་བསྡད་མཁན་ནི་འདི་ཚོ་རེད། ད་ཚང་མ་ཧ་གོ་ནས་འགྲོ་བསྡད་མཁན་ལབ་དགོས་རོ། ད་ཉེ་ཆར་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་མང་ཆེ་ད་ལྟ་གནད་དོན་ག་རེ་ཆགས་ཀྱི་འདུག་གནད་དོན་ཞེད་སྣང་ཚ་པོ་དཔེ་འདུག་བ་ཡ། སྙིང་རྗེ་རོ། ད་ད་ལྟ་ནིའུ་ཡོག་ནང་ལོགས་ལ། ད་ནིའུ་ཡོག་དེ་སྤྱི་བཏང་གི་འཁྲུག་ཤོས་འདྲ་བོ་ཅིག་རེད་རོ། ད་བོད་ནང་ལོགས་གནས་སྟངས་དེ་འདྲ་སྐྱོ་བོ་ཆགས་བསྡད་ཡོད་རེད། ད་དེ་ལ་ཡ་གནས་སྟངས་འདི་ཚོ་ཞག་49་མ་ཚར་སྔོན་ནས་ད་ཡང་ཕ་གི་ལ་ཉི་འབུམ་གྱི་རྙོག་དྲ་འདི་ཉི་འབུམ་ཁོ་རང་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྙོག་དྲ་རེད། ཁོ་ལ་དྲང་བདེན་བྱུང་མ་སོང་ལབ་དགོས་རེད། ཁོ་རང་ལ་བཤད་ཡས་ཀྱི་ཐོབ་ཐང་ཚང་མ་ཡོད་རེད། ཉི་འབུམ་ལབ་ཡ་དེ་ལ་རོ་ཡ། ངེད་ཀྱི་ལྟ་ཡིན། ཁོ་རང་ཡིན་ན་ཡང་ཅིག་ཕྱི་གསལ་ནང་གསལ་བྱེད་ཡ་གི་ཆེད་དུ་ངོ་ཅིག་ལའིབ་འགྲོ་ནས་ཚོགས་གཙོ་དང་ཚང་མ་མཉམ་དུ། ཡིན་ནའི་མི་དེ་ཚོ་གི་བྱེད་སྟངས་དེ་ཚོ་དྲང་པོ་ལབ། ཚོགས་གཙོ་ཡིན་ན་འདྲ་སུ་ཡིན་ན་འདྲ་རོ་ཡ། ཅིག་བྱེད་སྟངས་ཅིག་ཡོད་རོ། ཨ་ནི་འདི་ཏོག་ཙམ་ཅིག་པྲོ་ཕེ་ཤ་ནལ་མི་འདུག་ཁོ་རང་ཚོ་མི་གི་འགོ་ཁྲིད་ཡིན་དུས་ཙམ་པ་ལ་འགོ་ཁྲིད་ཀྱི་འདྲ་བོ་བྱེད་ནས་བྱེད་དགོས་རོ། ད་ཡིན་ནའི་ང་ཁོ་གཉིས་གཉིས་ཆ་སུ་འགྲིག་ཡོད་དང་འགྲིག་མེད་ང་ལ་ཁྱད་པར་ཅི་མི་འདུག་ད་ཡིན་ནའི་གནད་དོན་འདི་ བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་བྱེད་ཅིག་ཕུད་པ་དང་། ཨ་ནི་ལས་བྱེད་འདི་གིས་ང་ཕུད་ནས་ཕུད་ཉེན་ཆེ་སོང་ལབ་ནས་ཁོ་རང་གི་ང་མིང་ཆད་ཆགས་སོང་ལབ་ནས་ཁོ་རང་གི་ཨ་ནི་ངོ་ཅོག་གི་སྐད་ཆ་འདི་དྲང་བདེན་ཅིག་གི་ང་ལ་དྲང་བདེན་རག་མ་སོང་ལབ་ནས་དྲང་བདེན་གྱི་ཐོག་ལ་འགྲོ་བསྡད་རྒྱུ་འདི་ཨ་ནི་ད་རྒྱབ་ལོགས་ལ་མི་དེ་འདྲས་ལངས་རོ། ད་སྙིང་རྗེ་ཆོ་བཅས་ཡོད་མ་དྲང་པོ་ལབ་དགོས། ལྷག་བསམ་ཡིན་ན་འདྲ། ལྷག་བསམ་ལབ་མ་རེད་མི་ཆུང་ཆུང་ཁ་སྐྱོ་སྐྱོ་དེ། སྤྱི་ཚོགས་ཀྱི་རྙོག་དྲ་ག་བ་ཡོད་ན་ཁོ་སླེབས་བསྡད་ཀྱི་འདུག་གཅིག་རེད། གཅིག་དེ་ནི་བྷི་རེག་ཕེལ་རེད། སྐྱེ་དམན་བྷི་རེག་ཕེལ་ཡོད་སྐྱོ་ཅིག་ཡོད་ཁ་བྷི་རེག་ཕེལ་ཅིག་ག་རེ་བྱུང་བྱུང་ངོ་ནི་ཚ་ཡ་ཡོད་མ། ང་འདི་ཚོ་མིང་ངས་དྲང་ངེས་དྲུང་མི་འདུག་དྲང་པོ་ལབ་རོ་ཡ། ད་ཁོ་རང་གཉིས་འདི་ག་ལ་སྐད་ཆ་བཤད། སྐད་ཆ་བཤད་ནས་ཉི་འབུམ་སྐད་ཆ་འདི་ཕར་མ་བཤད་པ་བྱས། ཆབ་སྲིད་ཀྱི་ཐོག་ལ་ཕར་བསྒྱུར། མི་འཐེན་ཡ། ག་ས་བཀྲ་ཤིས་དབང་འདུས་ཀྱི་སྦེང་ལོར་ག་ས་ད་ལྟ་ཉི་མ་ང་ཚོ་སྲིད་སྐྱོང་གི་འོས་མི་བཞེངས་མཁན་བཀྲ་ཤིས་དབང་འདུས་མིང་སླེབས་སོང་། སྤེན་པ་ཚེ་རིང་གི་མིང་སླེབས་སོང་། ཨ་རི་ལ་མི་35་འཐེན་རྒྱུ་གི་མིང་སླེབས་སོང་། འདི་བར་ལ་ཁོ་རང་གཉིས་ཀྱིས་སྐད་ཆ་བཤད་ནས་ག་རེ་བྱེད་ཡས་ཀྱི་འཆར་གཞི་བྱེད་ཡོད་མེད་ཚང་མ་སླེབས་སོང་རོ། ད་དོན་དག་རྡོག་རྡོག་ང་ཚོ་ངེད་ཀྱི་ཁོ་ཚོའི་རྒྱབ་ལོགས་ལས་ཀ་བྱེད་དེ་ངེད་དོན་ཚོ་ཨེ་འདྲས་འདུག་ད། མི་མང་མགོ་མ་འཁོར་ར་ལབ་ནས་རོ། ང་རང་གི་ཐབས་ཤེས་བོད་པ་ཅིག་ཡིན་པའི་ཆ་ནས་བོད་ལ་དགའ་མཁན་ཅིག་ཡིན་ད། རོ་ཡ། ང་རང་སྒེར་ལ་མི་དེ་ཚོ་ལ་ཁ་ཚ་ནས་ང་སྒེར་ལ་ཁེ་ཕན་གང་བཀོ་ཅི་ཡོད་མ་རེད། རོ། གྱོང་མ་གཏོགས་གང་བཀོ་ཅི་ཡོད་མ་རེད། མི་དེ་ཚོ་ནི་དངོས་གནས་ཁོ་རང་ཐ་ཤལ། མི་མང་ནང་ནས་ཐ་ཤལ་ཅིག་རེད་དོ། ཐ་ཤལ་ཡིན་པ་མ་ཚད་དངོས་གནས་ཁོ་རང་ད་ཁ་ཡ་སྡང་བ་དང་སྡུག་རིགས་ངན་ཚད་ཚིག་རྩུབ་རིགས་རྩུབ་ཚད་མི་འདུག་མི་ལ་མིང་འདོགས་བཏགས་ཡ་འདྲ་བོ་དང་དེ་འདྲའི་དེ་ཚོ་ཚང་མ་སྤུ་གུ་གི་ལས་ཀ་རེད་བ། མི་ལ་ཡ་འདི་གི་སྐད་ཆ་གཅིག་བཤད་དུས་ཙམ་པ་ལ་སྐད་ཆ་འདི་དོན་དག་ག་ལ་ཤེས་ཀྱི་འདུག་བས་ཤེས་ཀྱི་མི་འདུག་བས། དོན་དག་མེད་པ་ལ་མིང་འདོགས་འདྲ་བོ་བཏགས་བྱེད་དུས་ཙམ་པ་མི་འདི་ལ་སློབ་སྦྱོང་མེད་པའི་རྟགས་རེད་བ། རེད་བ། མི་འདི་གི་མི་འདི་ལ་ཡོན་ཏན་མེད་པ་དང་མི་འདི་ལ་བཤད་ཡ་གི་སྣེ་འཛོམས་ཅིག་ཁ་ནས་ཁོ་རང་ཚིག་བྱེ་མ་བྱེ་བྱེ་ཅིག་སླེབས་ཀྱི་མེད་དུས་ཙམ་པ་ལ་གཅིག་རྗེས་ལ་གཅིག་སླེབས་ཀྱི་མེད་དུས་ཙམ་པ་ལ་དཀའ་ངལ་ག་རེ། མི་ལ་མཐོང་ཆུང་བྱེད་ཡ། མི་ལ་དམའ་འབེབས་བྱེད་ཡ། མི་ལ་མིང་འདོགས་བཏགས་ཡ། ཨ་ནི་ད་འདོད་སྡུག་རུ་འགྲོ་ན་ནང་མི་ག་ལ་ཁྲིད་ཡོང་ཡ། ད་འདོད་སྡུག་རུ་འགྲོ་ན་མི་སྒེར་གྱི་གནད་དོན་དེ་ཚོ་སྤྱི་པ་ག་ལ་ཡར་སྤུངས་བཞག་ཡ། དེ་འདྲའི་གི་དེ་ཚོ་མི་དེ་ཚོ་ཁྱོད་རང་ཚོ་ཉན་མཁན་ཡུ་ཊུབ་པར་ཡུ་ཊུབ་ནང་ལོགས་ལ་ཉན་མཁན་ཡིན་ན་འདྲ། ཁྱོད་རང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་ག་ལ་ལྟ་གི་ཡོད་ན། མི་ཕར་ཕྱོགས་འདི་གི་སྐད་ཆ་མ་ཉན་སྔོན་ལ་སོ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 ་གི་རིན་ཐང་འདི་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རོ། ང་ཇོ་ཤག་རྣམ་པ་ངེད་ཀྱི་རོ་དཀོན་མཆོག་དཔང་ཚོ་མདུན་ལ་བཞག་རོ། ང་མི་འདི་ཚོ་ཁ་ཅིག་རོ་ཁྱུག་ཁྱུག་མཐོང་ན་མཐོང་རེད་མ་གཏོགས་རོ། ཁོ་ཅིག་སི་ཀྲོལ་བྱེད་དུས་ཙམ་པ་ལ་སླེབས་ན་སླེབས་རེད་མ་གཏོགས་རོ། ཅིག་མི་འདི་ཚོ་ཁ་ཅིག་ལྟ་ནས་ཉི་མ་གཅིག་དུས་ཚོད་བཏང་ནས་ཨེ་འདྲ་བྱས་ནས་སྐར་མ་10་དུས་ཚོད་ཉན་ནས་ལྟ་ཡ་གི་དུས་ཚོད་དེ་རོ། ང་དུས་ཚོད་བཏང་ན་ང་དུས་ཚོད་འཕྲོ་བརླག་འགྲོ་གི་འདུག་བསམ་གི་འདུག་ག་རེ་བྱས་ནས་ལབ་ན། སྐད་ཆ་བཤད་གཅིག་རེད། མི་མང་ལ་ག་རེ་དགོས་རེད་སྐད་ཆ། མི་མང་ལ་སྐད་ཆ་ག་རེ་དགོས་རེད། མ་ས་ལ་ཡོད་རྒྱུ། རེད་བ། ཡིན་དུས་དེ་འདྲས་ཡིན་དུས་ཙམ་པ་སྐད་ཆ་ད་ག་རང་བཤད་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་མཚན་འདི་འཁྱེར་ཡོང་གི་རེད། རེད་བ། འདི་གཡས་གཡོན་ལ་ཆོལ་ཁ་དང་འདུ་འཛིའི་སྐོར་བཤད་ཀྱི་རེད། རེད་བ། ཨ་ནི་ཅིག་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཁམས་པ་སྡུག་ཅག་རེད་ལབ་ན་ཨ་ནི་ཁོ་རང་ཚོ་གི་རོགས་པ་དེ་ཁམས་པ་ལ་མ་དགའ་མཁན་དེ་ཚོ་ཡང་དགའ་བསྡད་མཁན། རེད་བ། ཨ་ནི་ཁོ་རང་ཚོ་གི་དེ་ལ་ཅིག་ག་ལབ་དགོས་རེད། སྤེན་པ་ཚེ་རིང་ཡག་པོ་རེད་ལབ་ནས་བཤད་པ་ར་ཅིག་ན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་བསྡད་མཁན་ཁ་ཤས་ཅིག་དགའ་བསྡད་མཁན་ཅིག་དང་། དེ་འདྲའི་གི་སྐད་ཆ་རྐྱང་རྐྱང་བཤད་ནས་ཡ་དོན་དག་རྡོག་རྡོག་ཁོ་ཚོའི་སྐད་ཆ་དེ་ལ་སྐོར་ར་འོན་ཏེ་རྒྱབ་བསྡད་ཀྱི་རེད་ད། སྤེན་པ་ཚེ་རིང་དང་ཁམས་པ། ཨ་ནི་ཆོལ་ཁ། ཨ་ནི་ཅིག་འདུ་འཛི་རྐྱང་རྐྱང་སྐོར་ར་བརྒྱབ་ནས་རོ་མི་མང་མགོ་སྐོར་གཡོག་བསྡད་ཀྱི་རོ། ཡིན་ནས་མི་མང་གི་སོ་སོ་རིན་ཐང་ག་རེ་ཡིན་པ་དེ་ཧ་གོ་དགོས་རོ། མི་འདུ་འཛིའི་སྐད་ཆ་ཉན་བསྡད་པ་ར་ཅིག་ཡིན་ན་རོ། Including me ང་ལ་ལབ་ན་འགྲིག་གི་འདུག་རོ། སྐད་ཆ་འདི་ཚོ་ཉན་བསྡད་པ་ར་ཅིག་ཡིན་ན་སྐད་ཆ་འདི་ཚོ་ལ་ཨ་ནི་ཅིག་བོད་སྤྱི་པ་ལ་ཕུགས་རྒྱང་ཐག་རིང་པོ་གི་ཐོག་ནས་མཐོང་བསྡད་ཡ་དང་རོ། བོད་ང་རང་ཚོ་གི་མི་ཚེ་གི་མདུན་ལམ་ཚང་མ་འགྱུར་བ་འགྲོ་ཐུབ་ཡ་རོ། དེ་འདྲའི་གི་སྐད་ཆ་ནི་ཅི་ཡོད་མ་རེད། སློབ་སྦྱོང་མེད་རྒྱུ་སྐད་ཆ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ སློབ་སྦྱོང་ག་ཚོད་མང་པོ་ག་ཚོད་ཡོད་ལབ་ན་མ་ལབ་ན། ཨ་ནི་མི་དེ་འདྲའི་ཅིག་གི་ཐེབས་ཆག་ཅིག་ལ་ལྟ་བསྡད་པ་ར་ཅིག་ཡིན་ན་སོ་སོ་གི་རིན་ཐང་དེ་སོ་སོ་ག་ཚོད་ཡིན་པ་དེ་ཧ་གོ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཚོའི་རིགས་དེ་ཚོ་ལྟ་རྒྱུ་ཡོད་མ་རེད། དང་པོ་དེ་ལ་ག་རེ་ལྟ་དགོས་རེད། ག་རེ་ལྟ་དགོས་རེད་ལབ་ན་མི་དེ་གནད་དོན་དོན་དག་སྒང་ལ་སྐད་ཆ་འགྲོ་གི་འདུག་བས། ནམ་བར་1་རེད། ད་རིང་སྐད་ཆ་བཤད་ཀྱི་ཡིན་ལབ་ཡ་དེ་སྒང་ལ་དོན་དག་ཅིག་ག་རེ་བཤད་ཀྱི་འདུག་དོན་དག་དེ་ཁོ་རང་སྒང་ལ་སྐད་ཆ་དེ་ཕར་གཏིང་ཟབ་པོ་འགྲོ་ཐུབ་ཀྱི་འདུག་བས། ནམ་བར་1་རེད། དེ་འགྲོ་མ་ཐུབ་པ་ར་ཅིག་ཡིན་ན་ཁོ་ལ་ཁུངས་སྐྱེལ་ར་སྤྲོད་འདྲ་བོ་བྱེད་ཡ་འདུག་བས། དཔང་རྟགས་འདྲ་བོ་སྟོན་ཡ་འདུག་བས། འདི་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་གཉིས་མེད་པ་ར་ཅིག་ཡིན་ན། ཨ་ནི། དང་པོ་ནས་མ་ལྟ་ན་ཡག་ཤོས་རེད་ཟེར་བྱས། ངས་འོ་འདི་ངས་སྤྱི་བཏང་གི་ང་རང་གི་ཡུ་ཊུབ་དང་དེ་འདྲའི་ག་རེ་ལྟ་བ་ར་ཅིག་ཡིན་ན་དེ་ནས་ཡང་མེད་ན་ང་ལ་བློ་སྐྱེད་ག་རེ་རག་ཡ་འདུག་རོ། འདི་ནས་ང་ལ་ག་རེ་སྦྱང་ཡ་འདུག་ངའི་མི་ཚེ་ལ་དོན་དང་ལྡན་པ་ག་རེ་ཆགས་ཡ་འདུག་དེ་ཚོ་ལྟ་གི་རེད་མ་གཏོགས་རོ། གཞན་པ་དུས་ཚོད་འཕྲོ་བརླག་རོ། འདི་ལས་ད་ལས་ཀ་འདྲ་བོ་ཅིག་ཕར་འགྲོ། པེ་ཤག་ཅིག་བཟོས་ན་ཆུ་ཚོད་ལ་སྒོར་མོ་20 30 40 50་ནི་བཟོས་འགྲོ་གི་རེད། རོ་ཡ། ཕྱི་རྒྱལ་ལུང་པ་དེ་བ་ལ་ཡིན་ངེས་ཕལ་ཆེར་ཆུ་ཚོད་ལ་སྒོར་མོ་20་ལས་ཉུང་ང་བཟོས་མཁན་ནི་ཕལ་ཆེར་ཡོད་གི་མ་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་ཆུ་ཚོད་ལ་མི་ནི་མམ་20་བཟོས་བཞག་ན་ཡག་གི་རེད་བ། ནང་མི་ལ་ཕན་ཐོགས། རོ་ཡ། སོ་སོ་ལ་ཕན་ཐོགས། འོ་འདི་རེད། དེ་འདྲ་ལ་དུས་ཚོད་འཕྲོ་བརླག་མ་བཏང་། ད་དོན་དག་རྡོག་རྡོག་ང་རང་ཚོ་བོད་པ་ནང་ལོགས་ལ་ཕར་ཚུར་རྒྱག་རེས་ག་ཚོད་རྒྱབ་བསྡད་མཁན་དེ་ཚོ་ལ་རོ། ང་ཚོས་མེ་ལ་མ་སོང་ན་ས་སྣུམ་མ་ཤོད་ན། ས་སྣུམ་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ང་ཚོ་ལྟ་ཡ་འདི་ཆགས་ཀྱི་ཡོད་རེད། ང་ཚོ་ག་ཚོད་ལྟ་བ་ར་ཅིག་ཡིན་ན་ཁོ་ཚོ་ལྟ་མཁན་འདུག་བསམ་ནས། བི་ཌིའོ་བཟོ་གི་ཡོད་རེད། ང་ལོ་བསྡོམས་ན་འདི་ལ་2011་ནས་ད་ལྟ་བར་དུ་བཟོས་ཡིན། རོ་ཡ། ལོ་13་14་ཆགས་སོང་ད། 2011་ནས་བཟོས་ཡིན། རོ། བི་ཌིའོ་ད་ལྟ་ཐད་གཏོང་ལ་ཡོང་བསྡད་དེ། 2011་ནས་ད་ལྟ་སླེབས་དུས་ཙམ་པ་ལ་རོ། ལོ་བསྡོམས་ན་འདི་ལ་བཤད་ཡིན། དེ་ཚོའི་གི་སྐད་ཆ་ག་དུས་བཤད་མཁན་གྲོ་བོ་ལས་སོ་སོ་གི་སེམས་པ་ནང་ལོགས་ངས་ཁྱེད་རང་ཚོ་ལ་ངོ་དེབ་ཀྱི་བརྒྱུད་ནས་ག་རེ་བཤད་ཐུབ་ཀྱི་རེད་ལབ་ན། ཨེ་འདྲ་ལྟ་ཡོང་དུས་ཙམ་པ་ལ་ཨོ། ལྟ་མཁན་མང་པོ་འདུག་ང་སྐད་ཆ་བཤད་ཡས་ཀྱི་འདོད་པ་སླེབས་ཀྱི་འདུག་ལབ་ཡས་བརྗོད་རོགས། ལྟ་མཁན་ཉུང་ཉུང་ཡོད་ན་ང་སྐད་ཆ་ཡ་ཞེ་དྲག་བཤད་ནས་ང་དུས་ཚོད་འཕྲོ་བརླག་རེད་ཤག་བསམ་ཡས་འདྲ་བོ་ཅིག་སེམས་པ་ལ་བསམ་གྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ས་སྣུམ་དང་མ་བཟོ་ན་ཁྱོད་རང་ཚོ་རེད་མེ་དེ་ཡོད་རེད། འདི་ག་ལ་ས་སྣུམ་བླུགས་ནས་མེ་ཆེན་པོ་ག་ཚོད་བཟོས་དང་མ་བཟོས་ལབ་ཡས་དེ་སོ་སོ་ལ་ལྟ་མཁན་ལ་རག་ལས་ཀྱི་རེད། ལྟ་མཁན་ག་ཚོད་མང་ང་ཡོད་རེད་བསམ་ན་ཨ་ནི་འདི་ག་ཟིག་གི་སྐད་ཆ་མང་ང་བཤད་ཡས་ཀྱི་འདོད་པ་སླེབས་ཀྱི་རེད། འདི་ངེད་ཀྱི་ང་རང་གི་ངས་ཁྱེད་རང་ཚོ་ལ་ཅིག་ངས་སློབ་སྦྱོང་ཞེ་པོ་བྱས་ནས་ལབ་ཡོད་མ་རེད། ངས་ང་རང་གི་མི་ཚེ་ནང་ལོགས་ལ་ངས་ཀྱི་ཨོ་ད་རིང་ལྟ་མཁན་མང་པོ་ཡོད་བསམ་དུས་ཙམ་པ་ལ་སེམས་པ་ལ་འགན་ཅིག་སླེབས་ཀྱི་འདུག་འགན་ཅིག་སླེབས་དུས་ཙམ་པ་ལ་ཨོ་ད་ཡང་བསྐྱར་ཅིག་ཡག་པོ་གཟབ་གཟབ་བྱས་ནས་ཅིག་ལྟ་དགོས་འདུག་བ། ཚང་མ་ཡག་པོ་ཅིག་བྱེད་དགོས་འདུག་བ་བསམ། ལྟ་མཁན་ཞེ་དྲག་མེད་ན་ཨོ་ཁེ་ག་ཡོད་མ་རེད། ཡ་མེད་བཏང་། མི་འདོད། ང་དེ་དུས་ཚོད་འཕྲོ་བརླག་བཏང་གི་མེད་ལབ་དུས་ཚོད་སླེབས་ཀྱི་རེད་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ས་སྣུམ་འདི་བླུགས་དང་མ་བླུགས་འདི་ཁྱེད་རང་ཚོ་ལག་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཞབས་འདྲེན་ཞུ་ཡས་ཀྱི་རིགས་འདི་མང་པོ་མང་པོ་ཕར་ཚུར་རྒྱུག་རྒྱུག་མ་བྱེད་ན་ཡག་གི་རེད་རོ། དང་པོ་དེ་ལ་ཨ་ནི་དངོས་གནས་དོན་དང་ལྡན་པ་ཅིག་དང་ཨ་ནི་སྐད་ཆ་གནད་ལ་འཁེལ་བ་ཡོད་པ་ར་ཅིག་ཡིན་ན་ཨ་ནི་འདི་ཅིག་རྒྱུག་རྒྱུག་བྱེད་པ་ར་ཅིག་ཡིན་ན་ང་རང་ཚོ་སྤྱི་པ་ལ་ཕན་ཐོགས་ཡ་ཡིན་པ་ར་ཅིག་ཡིན་ན་འདི་ཚོ་རྒྱུག་རྒྱུག་བྱེད་དགོས་རེད་བསམ་གི་འདུག་གཞན་པ་རྒྱུག་རྒྱུག་མ་བྱེད། འོ་འདི་འདྲ་རེད། ཨ་ནི་ལྷན་རྒྱས་ཚོ་ད་ད་ལྟ་དེ་ལ་དེ་ཁྱུག་ཙམ་རིང་ག་ཅིག་ཆད་སོང་། འདི་ཡིན་དུས་ཙམ་པ་ལ་ད་འདི་འདི་རེད་ད། དེ་ངས་ཁྱེད་རང་ཚོ་ལ་ཅིག་ལབ་འོ་ད། ངོ་དེབ་ཀྱི་བརྒྱུད་ནས་རོ། ཉེ་ཆར་སར་པ་རའི་ཛི། ངོ་དེབ་ཀྱི་བརྒྱུད་ནས་རོ། འདི་ལའིབ་བཤད་བསྡད་དང་གཅིག་འདུག་ཨ། འདི་ལ་རོ་ད་ལྟ་བར་དུ་མི་འདོད། ངེད་ཀྱིས་ཅིག་པེ་ཤ་བཟོ་ཡས་དང་དེ་འདྲས་ཀྱི་འདི་ག་ལ་གང་སྐུ་ཅིག་བྱེད་མེད་རོ། ད་རིང་ཁ་སང་རོ། ངོ་དེབ་ག་ལ་རོ། བི་ཌིའོ་ངེད་ཀྱིས་ད་ལྟ་རིལ་སི་ལབ་ཀྱི་འདུག་རིལ་སི་མང་པོ་ཞིག་བླུག་གི་ཡོད་རོ་ཡ། རིལ་སི་བླུག་ཡས་དེ་རྒྱུ་མཚན་ཡོད་རེད་ད་ཡ། རིལ་སི་བླུག་ཡས་དེ་ང་རང་གི་ངོ་དེབ་དེ་ཡོད་རོ་བ། སྒེར་གྱི་ངོ་དེབ་འདིའི་སྒང་ལ་རིལ་སི་བླུག་ནས་ཨ་ནི་ཅིག་ད་ག་མོ་ནི་ཊའི་ཛི་བྱེད་ཡས་དེ་འདྲས་པེ་ཤ་བཟོ་ཡས་དེ་འདྲས་འདུག་ཁྱོད་རང་ཚོ་ཧང་སང་གི་རེད། ང་ཉེ་ཆར་ཉིད་ཀྱི་ང་རང་ལས་ཀ་དང་འབྲེལ་བའི་ཐོག་ནས་སྤྲོ་སྤྲོ་ཁ་ཅིག་གི་མི་འདུག་ལས་ཀ་དང་འབྲེལ་བའི་ཐོག་ནས་ངེད་ཀྱི་བི་ཌིའོ་ཅིག་བླུགས་ཡིན་རོ། སྒོར་མོ་ག་ཚོད་བཟོས་ལབ་ད། ཧང་སང་ཡ་རེད་ཤག་ནམ་བར་བྲིས་ད། སྒོར་མོ་ག་ཚོད་བཟོས་ཡོད་འདྲ་བོ་འདུག་ངེད་ཀྱི་བི་ཌིའོ་གཅིག་ལ། བི་ཌིའོ་གཅིག་ལ་སྒོར་མོ་ག་ཚོད་བཟོས་ཡོད་འདྲ་བོ་འདུག་ད་ བ་ལ་གཅིག་བྲིས་ད། དངོས་གནས་ཟེར། དར་ནག་ཚོ་ལ་ལྟད་མོ་ཡག་པོ་འདུག་ཟེར། ལས་ཀྱི་ནི། ཡང་ལས་རྒྱུ་འབྲས་འཁོར་འཁོར་ད་ཁོ་རང་ཚོ་ནང་ལོགས་ལ་ཞབས་འདྲེན་ཞུ་ཡས། མ་བིན་ཆེ་མ་བིན་ལབ་ཡས་དེ་ལ་མཐའ་ཡོད་མ་རེད། སྒོར་མོ་80་ཟེར། བློ་བཟང་མེ་སི། དེ་ལ་ཏེས་ཡས་ཏེས་ཡས་ལ་ད་ཏེས་སྒོར་མོ་80་དེ་འདྲ་མ་ལ་ད། ངའི་བི་ཌིའོ་གཅིག་ལ། པད་མ་མཐུ་སྟོབས། པད་མ་མཐུ་པས། ཏེས་ཡས་ལ་ད་ཏེས་ཡས་ལ་ད། ངས་ཁྱེད་རང་ཚོ་ལ་གཅིག་སྟོན་དགོས། བློ་བཟང་མེ་སི་སྒོར་མོ་80་འདྲ་བོ་དེ་འདྲ་མ་ལ་ད། སྒོར་མོ་80་ལབ་ན་ད་ངས་ཁྱེད་རང་ཚོ་ལ་བཤད་ས་ཡི་མ་རེད། སྒོར་མོ་2000་བཟོས་ཤག་ཟེར། སྒོར་མོ་300། གསེར་སྟེང་གི་སྒོར་མོ་300་བཟོས་ཤག་ཟེར། ད་ངས་ཁྱེད་རང་ཚོ་ལ་སྟོན་དགོས་ར། 2500། བློ་བཟང་རྒྱལ་མཚན། ད་ངས་ཁྱེད་རང་ཚོ་ལ་སྟོན་དགོས། 3500། བློ་བཟང་མེ་སི། ཨ་མ་ཞིའུ་འགྲོ་ད་ཡར་འགྲོ་ལབ་ན་ད་80་ནས་ས་ཤར་ཤར་རྒྱག་འདི་ག་ལ་བར་ད་ངས་ཁྱེད་རང་ཚོ་ལ་སྟོན་གིན་ད་ལོ། དེ། སྒོར་མོ་ག་ཚོད་བཟོས་འདུག་རིལ་སི་རེད་ད། ངའི་ཀེམ་ར་འདི་གཙང་མ་མི་འདུག་དང་པོ། ག་བ་དང་ཀེམ་ར་ཁོ་ར་མཐོང་ཡ་མི་འདུག་དང་པོ། དེ་རིལ་སི་འདུག་ཨ། རིལ་སི་ག་ལ་ར། ཡ། འོན་ཏེ་རིལ་སི་ག་ལ། སྒོར་མོ་2100་བཟོས་ཤག་ཁོ་རེ་རྒྱ་གར་སྒོར་མོ་མ་ལ་ད་6000་ཙམ་ལ་ཡོད་དོ། འདི་ཨ་རི་ཌོ་ལར་རེད་ད། འདི་ག་རེ་ག་ལ་བཟོས་ཤག་ལབ་པ། ངས་བི་ཌིའོ་སྟོན་འོང་དེ་སྐོར། སྤྱི་བཏང་གི་ང་ཚོ་དེ་ཐད་གཏོང་དང་དེ་ཚོ་བཤད་དུས་ཙམ་པ་འདི་ག་ལ་པེ་ཤ་བཟོ་དགོས་པ་མ་རེད་ད་ལོ། ངས་འགྲེལ་བཤད་ཡག་པོ་བྱིན་རྒྱག་པ་བྱས་ནས། པེ་ཤ་ག་འདི་ག་ལ་བཟོས་ལབ་པ། བི་ཌིའོ་འདི་ག་ལ་བཟོས། བི་ཌིའོ་ཚང་མ་ལ་པེ་ཤ་ཏེས་ཏེས་ཏེས་བཟོས་ཡོད་ད། གོ་ད། ག་རེ་ད། ནེཊ་ཝོརཀ་འདི་དེ་རང་འདི་བྱེད་རོགས་བྱེད་མི་འདུག་ཡ་ཡོད་ས་རེད། བི་ཌིའོ་མང་དྲགས་ནས་ད་བི་ཌིའོ་ག་བ་ཡོད་མེད་ཧ་ཡི་གོ་མི་འདུག་ཕེ་སི་བུག་དེ་ལ་སྟོན་བཞག་ཡོད་རེད་བ། འདི་བྱས་ནས། From the reels, yeah. དེ་འདྲ་རེད་ད། མེ་འདྲ་ལྟ་བ། འདི་ག་ལ་བི་ཌིའོ་འདི་ག་ལ་བཟོས་ཡོད་ད། གོ་ད། རིལ་ད། དེ་ད་ད་དེ། བི་ཌིའོ་འདི་འདུག་བ། 25་མི་ལི་ཡན། ངེད་ཀྱི་ཁ་སང་བི་ཌིའོ་གཅིག་ག་ལ་25་མི་ལི་ཡན་བིའུ་འདུག་བ། དང་པོ་དེ། འདི་25་མི་ལི་ཡན་བིའུ་འདི་བི་ཌིའོ་ད་འདི་རེད། འདི། ངའི་ལས་ཀ་དང་འབྲེལ་བའི་ཐོག་ནས་རེད་ངས། འདི་ཁྱེད་ཚོ་མཐོང་སོང་ཨ། བི་ཌིའོ་འདི། ད་འདི་འདི་རེད། བི་ཌིའོ་འདི་བི་ཌིའོ་འདི་གཅིག་གཅིག་པོ་གི་རེད་བ། སྒོར་མོ་2000་ལྷག་བཟོས་ཤག་ཌོ་ལར་2000་ལྷག་རེད་བ། ཡིན་ནའི་འདི་ཨ་རི་ཌོ་ལར་རེད་འདུག་ད། 2100་ལྷག་ཅིག་ད་ལྟ་སྟོན་གི་འདུག་འདི་ཡིན་དུས་ཙམ་པ་ལ་ཉི་མ་བདུན་ཕྲག་གཅིག་གི་ནང་ལོགས་ལ་བི་ཌིའོ་གཅིག་གཅིག་པོ་གི་འོ་འདི་ག་བཟོས་ཤག་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་བདུན་ཕྲག་ག་ལབ་དགོས་རེད། རིལ་བཟོས་ན། རིལ་འདི་ཡིན་གཅིག་མིན་གཅིག་སོ་སོ་རང་གི་བི་ཌིའོ་འདི་བརྒྱ་ཆ་100་ཡིན་དགོས་ཡ་མི་འདུག་རོ་ཡ། སོ་སོ་གི་བི་ཌིའོ་འདི་ནས་ད་ལྟ་འདི་བི་ཌིའོ་འདི་ངའི་གྲོགས་པོ་གཅིག་གིས་ང་ལ་བཏང་ལས་སོ། འོ་འདི་བི་ཌིའོ་འདི། ཡ་ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་གཅིག་ དར་ནག་ཚོགས་པ་འཛིང་བསྡད་ས་ལ་ཨ་ནི་ས་སྣུམ་ཤོག་ག་མ་འགྲོ་རོགས་བྱེད་རོ། ང་རང་ཚོ་རྩ་དོན་རང་སྤྱི་པ་རང་རོ། ཁོང་ཚོ་ཁོ་རང་ཚོ་ནང་ལོགས་ལ་འཛིང་ནས་ཞབས་འདྲེན་ཞུས་བསྡད་ཡ་དེ་རོ། ང་ཚོ་ལྟད་མོ་ལྟ་ཡ་རེད་མ་གཏོགས་རོ། འདི་ལ་ཅིག་དགའ་དགའ་བྱེད་ཡ་ཅིག་དང་སྤྲོ་སྤྲོ་བྱེད་ཡ་གི་གནད་དོན་ཁོ་རང་མ་རེད། འདི་ང་ཚོ་མ་རེད་རོ། ང་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ང་འདི་མེད། མི་ཅིག་མི་ཁ་ཤས་ཅིག་རྒྱག་རེས་རྒྱག་གི་འདུག་ལབ་ན་ང་དགའ་བསྡད་མཁན་འདི་རྩ་བ་ཉིད་ནས་མེད་རོ། ལྷག་བསམ་དང་ག་ས་ད་ལྟ་བུ་མོ་དེ་འཛིང་གི་འདུག་ལབ་ནས་འདི་ལ་ཅིག་དགའ་དགའ་བྱེད་དགོས་ཡ་གང་མི་འདུག་རོ། ཞབས་འདྲེན་ཞུ་གི་འདུག་སྙིང་རྗེ། ཞབས་འདྲེན་ཞུས་བསྡད་ཀྱི་འདུག་རོ། ཨ་ནི་ད་འདི་སྤེན་པ་ཚེ་རིང་ཞབས་འདྲེན་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མི་ཐེབས་ཆག་དེ་འདྲས་ཅིག་ཡོད་རེད། ད་འདི་ལ་མགོ་སྐོར་ཐོག་ནས་རྒན་གོག་སྟོབས་ན་འདི་མགོ་སྐོར་ཐེབས་བསྡད་ཡོད་རེད་རོ། འདི་ལ་མགོ་སྐོར་ཐེབས་ནས་ང་ཚོ་སྤྱི་ཚོགས་དུམ་བུ་ལ་འགྲོ་བསྡད་ཡོད་རེད་རོ། མི་དེ་འདྲས་འདྲ་བོ་དེ་འདྲས་ལ་མགོ་སྐོར་ཐེབས་ནས་ང་ཚོ་ཚང་མ་ཐ་ཟེ་བེ་ཟེ་ཕྱིན་ནས་མི་འདོད་ཕར་ཚུར་ལྟ་བསྡད་ན་ཡང་མིག་ལོག་ལྟ་དགོས་ཡས་ཀྱི་གནད་དོན་ཆགས་བསྡད་ཡོད་རེད། སྤུན་ཀྱག་ནང་ལོགས་ལ་སྐད་ཆ་མ་བཤད་མཁན་གནད་དོན་ཆགས་བསྡད་ཡོད་རེད། མི་དེ་འདྲས་ལ་ལྟ་ནས་སོ་སོ་སྒང་ལ་བབས་ཡོང་དུས་ཙམ་པ་ལ་ཆུང་ཆུང་ཅིག་འཁྱེར་ཐུབ་ཀྱི་མི་འདུག་ང་ལ་ང་བསྟན་འཛིན་ཡེ་ཤེས་ཤི་རེད་ལབ་སོང་རོ། བསྟན་འཛིན་ཡེ་ཤེས་རྒྱ་མི་སོ་པ་རེད་ལབ་སོང་། བསྟན་འཛིན་ཡེ་ཤེས་རྒྱ་མི་གི་པེ་ཤ་སྤྲད་ཀྱི་ཡོད་ས་རེད་ལབ་སོང་རོ། བསྟན་འཛིན་ཡེ་ཤེས་ཨ་ནི་གཏོར་མ་རེད་ལབ་སོང་། བསྟན་འཛིན་ཡེ་ཤེས་ལ་ག་རེ་ལབ་ནས་ད་ང་ཕན་ངའི་ཨ་མ་ལ་སྡུག་ཅག་བཟོས་སོང་རོ། ངའི་སྐྱེ་དམན་སྡུག་ཅག་བཟོས་སོང་། སྐྱེ་དམན་ག་ས་བསྟན་འཛིན་ཡེ་ཤེས་སྐྱེ་དམན་ཨུ་རྒྱན་སྟོབས་རྒྱལ་གྱི་བུ་མོ་རེད་ལབ་སོང་། བུ་མོ་ཡིན་ལབ་ར་ཅིག་ན་འདི་ལ་སྡུག་བཞག་ཡ་ད་གང་མི་འདུག་ཡིན་ནས་མ་བིང་དེ་འདྲ་བཤད་ནས་རོ། ཨུ་རྒྱན་སྟོབས་རྒྱལ་དང་ཁོང་ཚོ་སྤུན་ཀྱག་ཁོ་རང་མ་རེད། སྤྱི་བཏང་གི་ལ་ཡིན་ད། ཡིན་ནས་ཨུ་རྒྱན་སྟོབས་རྒྱལ་གྱི་བུ་མོ་རེད་ལབ་ན་ཡང་སྡུག་བཞག་ཡ་གང་ཡོད་མ་རེད་བ། མ་བིང་བཤད་ནས་རོ། ཁོ་རང་ཚོ་གི་ཅིག་ཁོ་རང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ལ་བལྟས་ནས་ཨུ་རྒྱན་སྟོབས་རྒྱལ་དེ་ཞེད་སྣང་ཚ་བོ་འདྲ་བོ་ཅིག་ཁོ་རང་ཚོ་གི་དགྲ་ཞེ་བོ་ཅིག་མཐོང་གི་ཡོད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་དེ་འདྲའི་འདྲ་བོ་ཅིག་ལབ་པ་ར་ཅིག་ཡིན་ན་མི་མང་མགོ་སྐོར་བཏང་སོང་། ད་དོན་དག་རྡོག་རྡོག་མི་འདུ་འཛུལ་གྱི་རེད་བ། ཅིག་མ་བིང་རྐྱང་རྐྱང་བཤད་ནས་བསྟན་འཛིན་ཡེ་ཤེས་ཤི་རེད་ལབ་སོང་། མོ་ཊ་བརྡབས་ནས་པར་ཁོ་ར་སྦྱར་ནས་རེད་བ། ཕེ་སི་བུག་ནང་ལ་བཀྲམ་སོང་། བསྟན་འཛིན་ཡེ་ཤེས་ཤི་ཤག་ད་ར་ཞོགས་ཀས་མོ་ཊ་བརྡབས་ནས། མི་དེ་འདྲས་ཀྱི་ད་སྙིང་རྗེ། མི་ང་ལ་དགའ་མཁན་དེ་ཚོ་ད་ར་ཁ་ཤས་ད་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནས་ར་བེད་ཁོ་ར་མིག་ཆུ་བཏང་རྒྱུ་གི་དེ་འདྲའི་པར་དེ་འདྲས་སྦྱར་སོང་ར། བསྟན་འཛིན་ཡེ་ཤེས་ཨ་མ་ཡི་སྡུག་ཅག་བཟོས་སོང་ར། བསྟན་འཛིན་ཡེ་ཤེས་སྐྱེ་དམན་སྡུག་ཅག་བཟོས་སོང་། ཐ་ན་ངའི་སྤུ་གུ་ཡན་ཆད་ནས་ར། མི་ནི་སོ་ཊ་གི་ཨ་ནི་ཁ་ས་སྙིང་རྗེ། གོང་ས་མཆོག་ནིའུ་ཡོག་ལ་གོང་ས་མཆོག་ཕ་གིའི་མཇལ་ཁ་ལ་ནིའུ་ཡོག་ནས་ཁ་ས་མི་ནི་སོ་ཊ་ནས་ནང་མི་ཅིག་དེ་འདྲས་ཀྱི་ད་ནང་མི་གང་ཟག་ལ་དེ་འདྲས་ཀྱི་སྡུག་པོ་ཡོང་དེ་ཡས། དེ་འདྲས་ཡོང་དུས་ནང་མི་དེ་ལ་ད་ཅིག་ང་ཚོ་མིང་འབོད་ཡ་ལ་ཡི་ཅིག་འཚེར་སྣང་བྱེད་དེ་ཡས་ཀྱི་དེ་འདྲས་ཀྱི་དུས་ཚོད་དེ་འདྲས་ལ་འདི་ནང་མི་དེ་གི་ཚབ་ལ་བསྟན་འཛིན་ཡེ་ཤེས་ནང་མི་ཤི་དགོས་རེད་ལབ་སོང་། བསྟན་འཛིན་ཡེ་ཤེས་སྤུ་གུ་དེ་ཤི་དགོས་རེད་ལབ་སོང་། དེ་འདྲས་ཡན་ཆད་ནས་སྡུག་རིགས་ངན་ཚད་ལབ་སོང་རོ། ཡིན་ནའི་འདི་ཚོ་ཚང་མ་ལབ་པའི་གི་རྗེས་ལ་ངེད་ཀྱི་ང་རང་སྒེར་གྱི་ཐོག་ནས་རོ། ཁོང་ཁྲོ་ཟ་ནས་ནག་པོ་བྱེད་དགོས་ཡ་ཅིག་ད་ད་ལྟ་འདྲ་བོ་ཅིག་ཡིན་ན་ར་ད། ང་འདྲ་བོ་ཅིག་དངོས་གནས་ཁོ་རང་སེམས་པ་གཏིང་ལ་སྒེར་གྱི་ན་ཚ་སྤྱི་ལ་སྤུངས་ཡ་ཡིན་པ་ར་ཅིག་ཡིན་ན་ད་ལྟ་དུས་ཚོད་ཡག་ཤོས་རེད་མ་རེད། བསྟན་འཛིན་ལུང་རྟོགས་ཀྱིས་ཁོང་ཚོ་ད་ལྟ་ནིའུ་ཡོག་ལ་རྙོག་དྲ་ཡོང་བསྡད་རྒྱུ་དར་ནག་ཚོགས་པ་གིས་རྙོག་དྲ་བྱས་བསྡད་ཡ་དེ་ཚོ་བསྟན་འཛིན་ལུང་རྟོགས་ཀྱིས་འབུད་རྒྱག་བཏང་གི་འདུག་བས། བསྟན་འཛིན་ལུང་རྟོགས་ཀྱིས་འདི་ག་ལ་ས་སྣུམ་ཤོད་ཀྱི་འདུག་བས། གཏམ་རྩེ་གིས་འདི་ག་ལ་ས་སྣུམ་ཤོད་ཀྱི་འདུག་བས། ཤོད་ཀྱི་མི་འདུག་ཨ། དེ་ནང་བཞིན་གྱི་ང་རང་ཚོ་གི་མི་དེ་ཚོ་གིས་འདི་ལ་ཅིག་ས་སྣུམ་ཤོད་བྱས་ནས་དེ་འདྲ་བྱེད་ཀྱི་མི་འདུག་ཨ། ཁོང་ཚོ་གི་རྙོག་དྲ་འདི་ལ་ཅིག་རྙོག་དྲ་བཟོ་རྒྱུ་དེ་རྙོག་དྲ་མང་པོ་ཅིག་ཡོང་བསྡད་དུས་ཙམ་པ་འདི་ལ་ད་ད་ལྟ་དུས་ཚོད་འདི་རྡོ་དང་མ་སོང་ན་རྡོ་དེ་མར་ཐུར་ལ་འབུད་རྒྱག་བཏང་ཡ་ད་དཔེ་དུམ་བདེ་བོ་རེད་བ། ད་ལྟ་འདྲ་བོ་ཅིག་ང་འདྲ་བོ་ཅིག་གིས་དཔེ་ཁོ་རང་ཉིད་ཀྱིས་ད་ཁོང་ཚོ་འདྲ་བོ་ཅིག་ལ་ད་དེ་འདྲ་བྱས་སོང་ཨ། ད་སྡུག་རིགས་ངན་ཚད་ཚང་མ་ཡར་དྲངས་ནས་ད་ལྟ་བར་དུ་ཁོང་ཚོ་གིས་བྱས་བཞག་རྒྱུ་མ་བིང་བྱས་བཞག་རྒྱུ་ཚང་མ་ཡར་དྲངས་ནས་ད་ལྟ་མདུན་ལ་བཞག་པ་ར་ཅིག་ཡིན་ན་ཁྱོད་རང་ཚོ་མི་མང་ཡིན་ན། ང་ལ་ཡིད་ཆེས་མེད་ན་ཡང་ད་ལྟའི་གནད་དོན་འདི་ཚང་མ་ཅིག་མགོ་ཚོས་ཀྱི་ཡོད་དུས་ཙམ་པ་ལ་ད་དཔེ་རྡོ་དང་མ་སོང་ན་ཐུར་ལ་འབུད་རྒྱག་བཏང་བ་འདྲ་བོ་རེད་བ། ཡིན་ནའི་དེ་འདྲས་ཀྱི་པར་སོ་ནལ་ཆོས་ནས་ལིང་མ་རེད་ད། རེད་བ། ང་ཚོའི་གི་གནད་དོན་ཁོ་རང་དང་པོ་བསྟན་འཛིན་ཡེ་ཤེས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་བཤད་ཡ་ཁོ་རང་རེད་བ། སྒེར་གྱི་གནད་དོན་མ་རེད། སྤྱི་པའི་གནད་དོན། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐད་བཤད་དགོས། རྩ་དོན་གྱི་ཆེད་དུ་སྐད་བཤད་དགོས། རེད་བ། སོ་སོ་སོ་གི་ད་ལྟ་དེ་ལ་རྒྱལ་ཁབ་ཤོར་བསྡད་རྒྱུ་གི་ན་ཚ་དེ་གི་སྐད་ཆ་བཤད་དགོས་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་དང་པོ་ལངས་ཕྱོགས་ཁོ་རང་དེ་འདྲས་ཡིན་དུས་ཙམ་པ་ལ་ད་འདི་མི་སྒེར་གཅིག་ལ་ཨ་ནི་སེམས་པ་ནང་ལ་ནག་པོ་བསམ་ནས་འདི་ག་བཏང་ཡ་དེ་དུས་ནམ་ཡང་བྱེད་ཀྱི་ཡོད་མ་རེད། དེ་འདྲས་བྱེད་ཡ་གི་ཆ་ཤས་མེད། ཡིན་ནའི་ངས་ང་ལ་ལྟ་བསྡད་མཁན་ང་ལ་རྒྱབ་སྐྱོར་བྱེད་བསྡད་མཁན་ནམ་རྒྱུན་ང་དང་ཏོག་ཙམ་ལྟ་བ་མཐུན་བསྡད་མཁན་ང་རང་ཚོ་ཡིན་པ་ར་ཅིག་ཡིན་ནའི་ང་ཚོ་དེ་འདྲས་ཀྱི་མི་འདུག་ཨེ། ས་ཆ་རྫོབ་པོ་ལ་བསྡད་ཡོད་མ་རེད། རོ། འདི་ཡིན་དུས་ཙམ་པ་འདི་ང་ཚོ་གི་སི་ཊེན་ཌར་འདི་བཞག་དགོས་རེད། གལ་ཆེན་པོ་རེད། ཁོ་རང་ཚོ་བྱེད་པ་ར་ཅིག་ཡིན་ན་འདི་ཁོ་རང་ཚོ་རང་དབང་རེད། བྱེད་བཅུག་ཤོག་རོ། ལྟད་མོ་ལྟ་བསྡད་བསྡད་རེད་ཤག་གཞན་པ་གང་སྐུ་ཅིག་བྱེད་ཡ་ཡོད་མ་རེད། མི་དེ་ཚོ་ལ་ང་ཚོའི་བསླབ་བྱ་ནི་ཉན་གི་མ་རེད། རོ། ཁོ་ཚོ་ག་རེ་བྱེད་ཀྱི་འདུག་འོ་འདི་ཚོ་བྱེད་བཅུག་རོ། ཡིན་ནའི་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། མཐའ་མའི་ཐག་གཅོད་དེ་ལ་ག་རེ་བསམ་བློ་བཏང་དགོས་རེད། ཨ་ཙི་སྙིང་རྗེ་ཨ། བོད་པ་ཅིག་རེད། སོ་སོ་གི་དོན་དག་ཆུང་ཆུང་དེ་འདྲས་ཅིག་ག་ལ་ཐུག་ཡོང་དུས་ཙམ་པ་ལ་ཆོས་སྐྱིད་ཀྱི་ལྷག་བསམ་སྡུག་ཅག་རེད་ལབ་དུས་ཙམ་པ་ལ་ལྷག་བསམ་མེ་འབར་ནས་ཆོས་སྐྱིད་ལ་ལན་རྒྱག་དགོས་རེད། ཡང་ལྷག་བསམ་གྱི་ཆོས་སྐྱིད་ལབ་ཡ་དེ་ལ་རེད་བ། ཅིག་སྡུག་ཅག་རེད་ལབ་དུས་ཙམ་པ་ལ་རེད་བ་ཆོས་སྐྱིད་མེ་འབར་ནས་རེད་བ། ད་དོན་དག་རྡོག་རྡོག་བཟོད་པ་གི་ཉམས་ལེན་འདི་ག་ཞིག་མ་གཏོགས་ཡོད་མ་རེད་ད། མི་དེ་ཚོ་ལ་ང་ཚོ་ཁ་ནས་ཆོས་དང་ཚང་མ་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཡིན་པ་དང་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་ལ་དཔེ་ཁོ་རང་ཡིད་ཆེས་ཡོད་པ་དང་། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་སོང་། ང་ལ་དགའ་གི་ཡོད་ན། རེད་བ། ག་ལ། བྱམས་སྙིང་རྗེ་སྒོམས། ལབ་ཡ་ཅིག་ཡོད་རོ། འོན་ཏེ། འདི་ག་ཞིག་ཡོད་མ་རེད་ད། ཁ་ནས་རྐྱང་རྐྱང་བཤད་ནས་མི་མང་མགོ་སྐོར་གཡོག་དེ་ད་ལྟ་བར་དུ། ད་དེ་འདྲས་ཀྱི་མི་ཁ་ལ་ལྟ་ནས་སོ་སོ་ག་ལ་བབས་ཡོང་དུས་ཙམ་པ་ལ་འདི་ག་ཞིག་འཁྱེར་མ་ཐུབ་མཁན་གྱི་མི་རེད་བ། འདི་ང་ཚོ། ང་རང་ཚོ་ལྟ་ཕྱོགས་ནས་རེད་ད། ད་ཁོང་ཚོ། ཁོང་ཚོ་ད་ཅིག་དར་ནག་ཚོགས་པའི་གི་འགོ་ཁྲིད་རེད་ད་དེ་ཚོ། རོ། ཁོང་ཚོའི་བྱེད་སྟངས་དེ་འདི་རེད། ཡིན་ནའི་ང་ཚོའི་གི་ལངས་ཕྱོགས་འདི་ཁ་ཁ་རེད་ད། རོ་ཡ། འདི་ཡིན་དུས་འདི་དབྱེ་བ་འདི་ང་ཚོ་གི་ག་དུས་ཡིན་ན། ཨོ་ཅིག་སྡུག་ག་ཅིག་ཁྲིད་དགོས་བསམ་ན་ཡང་སེམས་པ་ནང་ལ་ཅིག་ཐོབ་རྒྱག་རྐུབ་རྒྱག་ནམ་རྒྱུན་དུ་མ་བསམ་པ་ར་ཅིག་ཡིན་ན་སེམས་པ་ནང་ལ་ཞེ་སྡང་ང་རྒྱལ་ཕྲག་དོག་གི་ཆེད་ནས་ཅིག་ལག་པ་ཤོར་འགྲོ་བྱེད་ཀྱི་འདུག་ན། ལམ་སང་བཀག་ང་ཚོ་དེ་འདྲ་བྱེད་ཀྱི་མེད་ཨ་ལབ་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་མ་དམའ་ས་ཅིག་ལ་བབས་ཀྱི་མེད་ད་ལབ་ཡ་ཅིག་ཡོད་རེད་བ། འོ་འདི་ང་ཚོ་གི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ལྟད་མོ་ལྟ་ད། ད་བསྟན་འཛིན་ཤེས་འདྲེ་ཕྱིན་དེ་ད་གད་མོ་ཤོར་ནས་ང་རང་གཉིད་མ་ལ་བསྡད་རྒྱུ་དེ། ལོ་སྟོབས་ན་འདི་ལ། མི་མང་སྟོབས་ན་འདི། གཉིད་སད་ཀྱི་ཐབས་ཤེས་བྱེད་ཡིན། ད་དངོས་གནས་ཁོ་རང་ང་རང་བཤད་སྟངས་ནོར་གི་ཡོད་ས་རེད། ཡང་མེད་ན་ནི་ཅིག་གནས་ཚད་དམའ་དྲགས་རོ། བཤད་སྟངས་ཀྱི་མ་འགྲིག་གནས་ཚད་དམའ་དྲགས་དེ་འདྲས་ཀྱི་དཀའ་ངལ་འདྲ་བོ་ཅིག་བྱས་ནས་ད་མི་མང་མགོ་ཚོས་མི་འདུག་ད་རིང་འདི་ལ་ད་མི་མང་མགོ་ཚོས་པ་ཡོད་ཨ་བསམ་བསམ་འདྲ་བོ་ཅིག་ངས་ག་རེ་ལབ་ཀྱི་ཡོད་མེད་དེ་ཚོ་ཚང་མ་ཅིག་ཧ་གོ་གི་འདུག་ཧ་གོ་ཡས་ཀྱི་གནད་དོན་མིག་མདུན་ལ་ད་ཁྲ་ལམ་མེ་བཞག་ཡོད་ཨ་བསམ་ཡས་ཅིག་ཡོད་ཨ། དཀོན་མཆོག་གི་ལས་རྒྱུ་འབྲས་ལབ་ཡས་དེ་དངོས་གནས་ཁོ་རང་མདུན་ལ་ལས་རྒྱུ་འབྲས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དཔང་པོ་སྟོན་སོང་བ་རེད་བ། ད་འདི་ད་ད་འདོད་མགོ་མ་ཚོས་ན་ད་འཛམ་བུ་གླིང་འདིའི་ནང་ལོགས་སངས་རྒྱས་བཅོམ་ལྡན་འདས་མདུན་ལ་སླེབས་ནས་ཁྱོད་རང་ད་ནོར་འཁྲུལ་བྱེད་ཀྱི་འདུག་ལབ་ན་སངས་རྒྱས་བཅོམ་ལྡན་འདས་ལ་ཡང་རྒྱག་རེས་རྒྱག་ག་འགྲོ་གི་རེད། མི་དེ་ཚོ་ད་འདོད་ཁས་མ་ལེན་ན་རེད་ད། ད་དེ་འདྲས་རེད། འོང་བྱུང་། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། མང་པོ་མང་པོ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ཡ་ཡ།